ཨ་ནི་ང་ཚོ་ཁ་སང་ཞུ་མཚམས་བྱས་ན་ཐུན་མཚམས་ཀྱི་རྣལ་འབྱོར་ལ་ཇི་ལྟར་བྱ་བ་ས་ཕལ་ཆེར་འདི་ཞེ་དྲག་ཚར་ས་མ་རེད་ཤག་ཨ་ནི་ཚར་མི་འདུག་ཨ་ནི་ང་ཚོ་ཐུན་མཚམས་རྣལ་འབྱོར་ད་དུས་སང་གོ་སྐབས་རག་རག་ན་ཐུན་མཚམས་ཀྱི་རྣལ་འབྱོར་ལ་ཇི་ལྟར་བྱ་བ་ད་དེ་ལ་མ་ཕལ་ཆེར་བྱེད་རྒྱུ་བྱས་མ་ཤོག་ད་རེས་ཕལ་ཆེར་ཞུ་ཡག་བསྡད་མ་སོང་། ཨ་ནི་གང་ག་ད་རེས་ཡང་ཅིག་མི་བལྟས་ཚེ་ཡང་གསར་པར་བལྟས་ཚེ་ཕེབས་ཡོད་ས་རེད། དེ་ཚོ་ད་ཨ་ནི་རྩ་བའི་བླ་མའི་ཕྱག་བཞེས་ནང་བཞིན་བྱས་བྱས་ད་རེས་ཞུ་བཞག་གི་ཡིན། སྔོན་ལ་ཡང་ང་རང་ཚོ་རྒན་རིན་པོ་ཆེ་གི་མ་ནོར་ལམ་སྟོན། མ་ནོར་ལམ་སྟོན། ཨ་ནི་ང་རང་ཚོ་ཅིག་ལམ་རིམ་ཚིག་རྐང་12པ་ད་དེའི་ཚིག་གི་དོན་དག་དགོངས་པ་བཞེས་བྱས་དེ་བྱས་བཞག་པ་ཡིན་ན། ཨ་ནི་ལམ་རིམ་ཆེན་མོ་ཆ་ཚང་གི་ཁྲིད་ཀྱི་གོ་ཆོད་ཀྱི་ཡོད། བཀའ་ཆོས་སྐོར་ལ་ཡང་ནས་ཡང་དུ་གསུང་གི་ཡོད་པ། བྱས་ཙང་མ་ནོར་ལམ་སྟོན་གྱི་ཚིག་འགྲེལ་གྱི་སྟབས་བདེ་ཅིག་སྔོན་དུ་མ་འདི་ཞུ་གི་ཡིན། འདི་གསན་ཞོར་ལ་བྱེད། ད་འདི་ཚིག་འདི་མང་ཆེ་མཁྱེན་གྱི་ཡོད་རེད་པ། མ་ནོར་ལམ་སྟོན་བཤེས་གཉེན་ཚུལ་བཞིན་བསྟེན། དལ་འབྱོར་དོན་ཆེ་རྙེད་དཀའ་འཇིགས་ལ་བསམ། ཚ་གྲང་བཀྲེས་སོགས་ངན་འགྲོའི་སྡུག་བསྔལ་དྲན། དཀོན་མཆོག་སྐྱབས་འགྲོ་སྡིག་སྤོང་དགེ་བ་སྒྲུབ། སྤྱི་དང་བྱེ་བྲག་འཁོར་བའི་ཉེས་དམིགས་བསམ། ལྷག་པའི་བསླབ་གསུམ་ཚུལ་བཞིན་ཉམས་སུ་ལེན། མ་ཤེས་དྲིན་དྲན་དྲིན་གཟོ་བྱམས་སྙིང་སྒོམ། ལྷག་བསམ་སེམས་བསྐྱེད་སྨོན་འཇུག་ཆོ་གས་གསོ། ཐུན་མོང་ཆོས་དྲུག་ཐུན་མིན་དབང་བསྐུར་ནོད། མཚན་བཅས་མཚན་མེད་རིམ་གཉིས་རྣལ་འབྱོར་བསྐྱང་། དེ་ལྟར་ཡོངས་རྫོགས་ལམ་གྱི་རིམ་པའི་གནད། བདག་གཞན་རྒྱུད་ལ་མྱུར་དུ་སྐྱེ་བར་ཤོག་ཨ་ནི་བཤེས་གཉེན་བསྟེན་ཚུལ་ནས་མི་སློབ་ཟུང་འཇུག་བར་གྱི་ལམ་གྱི་རྣམ་གཞག་ཆ་ཚང་བ་གཅིག་ཨ་ནི་ཚིགས་བཅད་ཤོ་ལོ་ཀ་གསུམ་ནང་ལ་ཡང་རྩ་བའི་བླ་མ་དེ་འདྲས་གསུངས་འདུག་བ། ད་འདི་ནང་བཞིན་བྱས་དགོངས་པ་བཞེས་ཐུབ་པ་ཡིན་ན། ཨ་ནི་སྤྱིར་བཏང་བྱས་ན་ལམ་རིམ་ཆེན་མོ་ཆ་ཚང་ལ་དགོངས་པ་བཞེས་པ། འོ་དེ་འགྲོ་གི་ཡོད་རེད། བྱས་ཙང་འདི་མཁྱེན་པ་གནང་རོགས་བྱེད་ཟེར་ད། ད་ཚིག་གི་དོན་དག་ག་རེ་མེད། ད་སྟབས་བདེ་བྱས་ན་མ་ནོར་ལམ་སྟོན་བཤེས་གཉེན་ཚུལ་བཞིན་བསྟེན་ཟེར་ཡ་ཅིག་ད་འདི་ཁ་སང་ནས་ཐེངས་མ་མང་པོ་ད་རེས་ཆོས་ཐུན་ཆ་ཚང་ད་བཤེས་གཉེན་བསྟེན་ཚུལ་སྐོར་དེ་ཡིན་པ། མ་ནོར་ལམ་སྟོན་ཟེར། བཤེས་གཉེན་འདི་ཡ་གཅིག་ལམ་མ་ནོར་བ་སྟོན་མཁན། འོ་ད་འདི་འདྲས་ཅིག་དགོས་ཀྱི་རེད་ཟེར། བཤེས་གཉེན་མཚན་ཉིད་དང་ལྡན་པ་བསྟེན་དགོས་རེད་ཟེར་བརྗོད་པ། བཤེས་གཉེན་མཚན་ཉིད་དང་ལྡན་པ་བསྟེན་དགོས་རེད་ཟེར། མཚན་ཉིད་དང་ལྡན་པ་ཟེར་ད་རྡོག་རྡོག་བྱས་ན་ལམ་མ་ནོར་བ་སྟོན་མཁན་གྱི་བླ་མ་དགེ་བའི་བཤེས་གཉེན། འོ་ད་འདི་འདྲས་ཅིག་བསྟེན་དགོས་རེད། དེ་ཡང་ང་ཚོ་ཅིག་ཚུལ་བཞིན་བསྟེན། ཨ་ནི་ང་ཚོ་ཅིག་མདོ་དང་རྒྱུད་ནས་གསུངས་པ་ནང་བཞིན་བྱས་བླ་མ་དགེ་བའི་བཤེས་གཉེན་བསྟེན་སྟངས་དེ་ཇི་མ་ཇི་བཞིན་ང་ཚོ་མདོ་རྒྱུད་ནས་གསུངས་པ་ནང་བཞིན་བྱས་བྱས་བསྟེན་ཤོག་ཟེར། འོ་ད་འདི་གསུང་གི་ཡོད་རེད། ད་མ་ནོར་ལམ་སྟོན་བཤེས་གཉེན་ཚུལ་བཞིན་བསྟེན། ཨ་ནི་བཤེས་གཉེན་བསྟེན་ནས་བཤེས་གཉེན་གྱིས་ག་ནས་ཁྲིད་རེད་ཟེར་ན། ཨ་ནི། དལ་འབྱོར་དོན་ཆེ་བ་ནས་བྱས་བྱས་ཨ་ནི་ག་མ་ཟེར་ན། ཟུང་འཇུག་རྡོ་རྗེ་འཆང་གོ་འཕང་མ་ཐོབ་ཀྱི་བར་གྱི་རྣམ་གཞག་དེ་གིས་ཨ་ནི་རིམ་པ་བཞིན་དུ་བསྟན་གྱི་འདུག་བ། འོ་ད་དེ་ནང་བཞིན་བྱས་བྱས་ལག་ལེན་ག་འདུག་ཅིག་ཏུ་བཀལ་སོང་། འོ་ད་འདིར་བཞག་འོ་ཧ་ཡི། དལ་འབྱོར་དོན་ཆེ་རྙེད་དཀའ་འཇིགས་ལ་བསམ་ཟེར། དེ་ན་མ་བཤེས་གཉེན་གྱིས་འགོ་ཁྲིད་ནས་ག་ཚོད་ལམ་བསྟན་སྟངས་དེ་འོ་ད་དལ་འབྱོར་དོན་ཆེ་ནས་འགོ་བཙུགས་ནས་ཁྲིད་ཀྱི་ཡོད་པ། ད་དལ་འབྱོར་དོན་ཆེ་ནས་མར་བྱས་བྱས་ཨ་ནི་ང་ཚོ་ཅིག་རྡོག་རྡོག་ལམ་གྱི་རིམ་པ་རྡོག་རྡོག་རེ་བྲིས་ཡ་ཡིན་ན། ཨ་ནི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པའི་ནང་བསྡུ་འགྲོ་གི་ཡོད་པ། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ། སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པ། སྐྱེས་བུ་འབྲིང་གི་ལམ་གྱི་རིམ་པ། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ། ང་རང་ཚོ་གང་ཟག་ཐར་པའི་ལམ་ལ་འགྲོ་མཁན་རྣམ་པའི་གང་ཟག་གི་བློ་དེ་ཨ་ནི་རབ་འབྲིང་ཐ་གསུམ། འོ་ད་དེ་འདྲས་བྱས་ནས་བློ་ཐ་མ་དེ་ལ་ཡ་སྐྱེས་བུ་ཆུང་ངུ། བློ་འབྲིང་དེ་ལ་སྐྱེས་བུ་འབྲིང་། བློ་དབང་པོ་རབ་རྣོ་བ་དེ་ལ་ཡ་ཨ་ནི་སྐྱེས་བུ་ཆེན་པོའི་ལམ་གྱི་རྣམ་གཞག་འོ་ད་དེ་འདྲས་བྱས་ནས་ཨ་ནི་ལམ་གྱི་རིམ་པ་ལ་སོ་སོའི་རྒྱུད་ཚོད་དང་དཔག་ནས་ཡ་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ལ་ཁྲིད་ཡག་འོ་ད་ཐབས་ལམ་དེ་དང་པོ་དལ་འབྱོར་དོན་ཆེ་རྙེད་དཀའ་འཇིགས་ལ་བསམ། དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་འདི་ཨ་ནི་དོན་ཆེ་བ། འོ་ཧ་རྙེད་དཀའ་བ་འཇིག་སླ་བ་ད་དེ་འདྲས་བསམ་བློ་བཏང་ཤོག་ད་དེ་ཚོ་ང་ཚོ་ཞིབ་ཚགས་པོ་གཞུག་མ་ག་ལེར་ཡོང་གི་རེད་པ། ད་རེས་མ་སྟབས་བདེ་ཅིག་མ་ཞིག་ཞུ་མིན་ད། དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་རྙེད་དཀའ་བ་འཇིག་སླ་བ་བསམ་པ་ཟེར། དེ་ཚོ་ང་ཚོ་ཤེས་པ་བྱས་བསམ་བློ་བཏང་། ཨ་ནི་ཚེ་འདིའི་འཕྲོ་བརླག་མ་བཏང་ཟེར། ཚ་གྲང་བཀྲེས་སོགས་ངན་འགྲོའི་སྡུག་བསྔལ་དྲན་ཟེར། ཨ་ནི་འཁོར་བ་དང་ངན་སོང་གི་སྡུག་བསྔལ། འཁོར་བ་སྤྱིའི་སྡུག་བསྔལ། ལྷག་པར་དུ་ངན་འགྲོའི་སྡུག་བསྔལ་བསམ་ཡག་ངན་འགྲོའི་སྡུག་བསྔལ་ལ་ལ་དམྱལ་བ་ཡི་དྭགས་དུད་འགྲོ་ཟེར་གྱི་རེད་པ། དམྱལ་བ་ཡི་དྭགས་དུད་འགྲོའི་ནང་ལས་དམྱལ་བ་ལ་ཡང་ཚ་དམྱལ་དང་གྲང་དམྱལ། འོ་ད་དེ་འདྲའི་ཚ་དམྱལ་བརྒྱད་དང་གྲང་དམྱལ་བརྒྱད། དམྱལ་ཁམས་18དེ་འདྲས་ཟེར་མཁན་ཡོད་རེད་པ། འོ་ད་དེ་འདྲས་བྱས་ནས་ང་ཚོ་དེ་ཚོའི་སྡུག་བསྔལ་དེ་ཚོ་རེ་རེ་བྱས་ནས་བསམ་བློ་བཏང་ནས་སླད་ཕྱིན་ཆད་དམྱལ་བ་ངན་སོང་དེ་འདྲར་སྐྱེ་མ་དགོས་ཡ་ཐབས་ཤེས་བྱེད་དགོས་རེད་ཟེར། ཚ་གྲང་བཀྲེས་སོགས་ངན་འགྲོའི་སྡུག་བསྔལ་དྲན། ཨ་ནི་དཀོན་མཆོག་སྐྱབས་འགྲོ་སྡིག་སྤོང་དགེ་བ་སྒྲུབ། འཁོར་བ་དང་ངན་སོང་གི་སྡུག་བསྔལ་དེ་ཚོ་ལས་སྐྱོབ་པའི་ནུས་པ་དེ་སུ་ལ་འདུག་ཟེར་ན་དཀོན་མཆོག་གསུམ་ལ་འདུག་དཀོན་མཆོག་གསུམ་གྱིས་སྐྱབས་ཐུབ་ཀྱི་འདུག་ང་རང་ཚོ་སྐྱབས་བཅོལ་ས་རེ་བ་བཅོལ་ས་དཀོན་མཆོག་གསུམ། དཀོན་མཆོག་གསུམ་ལས་གཞན་སུ་གང་ཅིག་གིས་ང་རང་ཚོ་འཁོར་བ་ངན་སོང་ལས་སྒྲོལ་ཐུབ་ཀྱི་མི་འདུག་འཁོར་བ་དང་ངན་སོང་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པའི་འཇིགས་པ་དེ་དག་ཐམས་ཅད་སུས་སྐྱབས་ཐུབ་ཀྱི་འདུག་ཟེར་ན་དཀོན་མཆོག་གིས་སྐྱབས་ཐུབ་ཀྱི་འདུག་འཇིགས་པ་མཐའ་དག་ལས། འོ་ད་གཞན་དག་སུ་གཅིག་གིས་སྐྱབས་ཐུབ་ཀྱི་མི་འདུག་དེ་འདྲ་ཡིན་སོང་ཙང་སྔོན་ལ་ང་ཚོ་དཀོན་མཆོག་ལ་སྐྱབས་འགྲོ་བྱེད་དགོས་འདུག་སྐྱབས་བཅོལ་ས་རེ་བ་བཅོལ་ས་དཀོན་མཆོག་གསུམ་ལ་ཨ་ནི་སྐྱབས་བཅོལ། འོ་ན་སྡིག་སྤོང་དགེ་སྒྲུབ་ཅི་སྒྲུབ་བྱེད་ཡ་གང་ཐུབ་ཅི་ཐུབ་བྱེད་ཡ་དེ་ད་རྡོག་རྡོག་བྱས་ན་སྐྱེས་བུ་ཆུང་ངུ་བའི། སྐྱེས་བུ་ཆུང་ངུ་བའི་ལམ་བས་རང་ལམ་རང་ཟེར་གྱི་མ་རེད། སྐྱེས་བུ་ཆུང་ངུ་བ་དང་ཐུན་མོང་བའི་ལམ། ང་རང་ཚོ་སྤྱིར་བཏང་བྱས་ན་ཐེག་པ་ཆེ་ཆུང་གང་ཟག་ག་འདྲ་ཅིག་ཡིན་ནའི་དེ་གས་ལ་ཉམས་ལེན་བྱེད་དགོས་རེད་པ། དལ་འབྱོར་དོན་ཆེ་བ་རྙེད་དཀའ་བ་འཇིག་སླ་བ། རྡོག་རྡོག་བྱས་ན་ད་འཆི་བ་མི་རྟག་པ་ལ་སོགས་པ་དེ་ཚོའི་བསམ་བློ་བཏང་ཡ། ཨ་ནི་ངན་སོང་གི་སྡུག་བསྔལ་བསམ་བློ་བཏང་ཡ། ཨ་ནི་སྡུག་བསྔལ་དེ་དག་བསམ་བློ་བཏང་ནས་འདི་གས་ལ་སུས་སྐྱབས་ཐུབ་སོང་། དཀོན་མཆོག་གསུམ་སྐྱབས་ཐུབ་སོང་། ཨ་ནི་སྐྱབས་འགྲོ་བྱེད་ཡ། ཨ་ནི་སྡིག་སྤོང་དགེ་སྒྲུབ་བྱེད་ཡ། འོ་ད་དེ་ཚོའི་རིགས་དེ་ཚོ་སྐྱེས་བུ་ཆུང་ངུ་བ་དང་ཐུན་མོང་བའི་ལམ་གྱི་རིམ་པ། ད་དེ་ཚོ་གང་ག་ང་རང་ཚོ་གང་ག་ལོག་གི་ཉམས་ལེན་བྱེད་ཐུབ་ཀྱི་རེད་པ། བྱས་ན་མ་བྱས་པ་མ་གཏོགས། བྱས་ཙང་གང་ཐུབ་ཅི་ཐུབ་སྡིག་སྤོང་དགེ་སྒྲུབ་བྱས། སྐྱབས་འགྲོ་ཡག་པོ་བྱས། ལས་འབྲས་ལ་ཨ་ནི་ཁམས་པ་བསམ་བློ་ཡག་པོ་བཏང་། སྤང་བླང་ཡག་པོ་བྱེད་ཡ་འདི་ད་གལ་ཆེན་པོ་རེད་ཟེར། འདི་སྐྱེས་བུ་ཆུང་ངུའི་ཁ་ཐུག་ལ་བཤད་ཡ། འོ་ད་དེར་བཞག་ ད་དེ་ནས་སྐྱེས་བུ་འབྲིང་གི་ལམ་གྱི་རིམ་པ་དེ་འདྲའི་བློ་ཅུང་རབ་ཡར་ག་ལ་གང་འཚམ་སླེབས་སོང་ན། ཨ་ནི་སྐྱེས་བུ་འབྲིང་། སྐྱེས་བུ་འབྲིང་གི་བསམ་པ་དེ་ག་འདྲ་ཅིག་ཟེར་ན། སྤྱི་དང་བྱེ་བྲག་འཁོར་བའི་ཉེས་དམིགས་བསམ། ལྷག་པའི་བསླབ་གསུམ་ཚུལ་བཞིན་ཉམས་སུ་ལེན། ད་མར་སྐྱེས་བུ་ཆུང་ངུའི་ཁ་ཐུག་ལ་ངན་སོང་གི་སྡུག་བསྔལ་གཙོ་བོ། གཙོ་བོ་བསམ་བློ་བཏང་ཡག་དེ་ངན་སོང་གི་སྡུག་བསྔལ། ད་སྐྱེས་བུ་འབྲིང་གི་དེ་ལ་ཡོང་དུས་ཙམ་ནས་ཨ་ནི་ངན་སོང་གི་སྡུག་བསྔལ་ཙམ་མ་ཡིན་པ། འཁོར་བ་སྤྱི་དང་བྱེ་བྲག་གང་ག་ལོག་གི་སྡུག་བསྔལ་བསམ་ཡག་རེད་བ། འཁོར་བ་སྤྱི་དང་བྱེ་བྲག་གང་ག་ལོག་གི་སྡུག་བསྔལ་བསམ་ཡག་འོ་ད་དེ་འདྲས་བྱེད་དགོས་རེད་ཟེར། འཁོར་བ་ལ་སྡུག་བསྔལ་ག་འདྲས་ག་འདྲས་འདུག་ཟེར་ན། ང་ཚོ་སྤྱིར་བཏང་ཟེར་ན་འཁོར་བའི་སྡུག་བསྔལ་བསམ་ཡག་མདོ་དྲན་པ་ཉེར་བཞག་ག་རེ་ཟེར། འཁོར་སེམས་ཅན་དམྱལ་བ་དམྱལ་མེད་དམྱལ། ཡི་དྭགས་བཀྲེས་ཤིང་སྐོམ་པས་དམྱལ། དུད་འགྲོ་གཅིག་ལ་གཅིག་ཟས་དམྱལ། མི་དང་འཚོ་བས་ཐུབ་པས་དམྱལ། ལྷ་དང་བག་མེད་པ་ཡིས་དམྱལ། འཁོར་བ་ཁབ་ཀྱི་རྩེ་ཙམ་ན། བདེ་བ་ནམ་ཡང་ཡོད་མ་ཡིན། ཁམས་གསུམ་འགྲོ་བ་རིགས་དྲུག་སྲིད་པ་བར་དུ་དང་བཅས་པ་ག་པར་སྐྱེ་བ་ཡིན་ནའི་སྡུག་བསྔལ་རྐྱང་རྐྱང་། སྡུག་བསྔལ་ག་འདྲས་འདུག་ཟེར་དུས་འགྲོ་བ་རིགས་དྲུག་སོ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 ་ལ་སྡུག་བསྔལ་དེ་འདྲས་འདུག་དམྱལ་བ་ལ་ཚ་གྲང་གི་སྡུག་བསྔལ། ཡི་དྭགས་ལ་བཀྲེས་སྐོམ་གྱི་སྡུག་བསྔལ། དུད་འགྲོ་ལ་གཅིག་ལ་གཅིག་ཟ་བ་དང་བཀོལ་སྤྱོད་ཀྱི་སྡུག་བསྔལ། ད་མི་ལ་ལྟོ་གོས་གཏམ་སྐྱེ་རྒ་ན་འཆི། སྤྱིར་བཏང་སྐྱེ་རྒ་ན་འཆི་གང་ག་ལ་ཡོད་རེད། དེ་ལས་ལྷག་པར་དུ་ཡང་མི་ལ་ཡང་གཅིག་ཐུན་མོང་མ་ཡིན་པ་སྐྱེ་རྒ་ན་འཆིའི་སྡུག་བསྔལ་གསུང་གི་འདུག་བ། འོ་ད་དེ་འདྲས། མདོར་རིས་སུ་བསྡུས་པ་ཡིན་ན་ཁམས་གསུམ་འགྲོ་བ་རིགས་དྲུག་སྲིད་པ་བར་དོ་ག་པ་ལ་སྐྱེས་པ་ཡིན་ནའི། ལྷ་དང་ལྷ་མ་ཡིན་ལ་ཆ་བཞག་ན་འཐབ་རྩོད་ཀྱི་སྡུག་བསྔལ་ཟེར་གྱི་ཡོད་པ། ལྷ་དང་ལྷ་མ་ཡིན་ལ་འཐབ་རྩོད་ཀྱི་སྡུག་བསྔལ་ཟེར་བས། འགྲོ་བ་རིགས་དྲུག་ག་པ་ཡིན་པ་ཡིན་ནའི་ཨ་ནི། དེ་ལ་ཡང་སྡུག་བསྔལ་མྱང་མ་དགོས་པ། སྐྱིད་ཤང་ཅན་བསྡད་ཡ་ཡོད་ཟེར་བའི་ས་ཆ་དེ་ཁབ་ཀྱི་རྩེ་ཙམ་ཡང་བསྡད་ས་མེད་ཟེར་དེ་ལ། འཁོར་བ་ཁབ་ཀྱི་རྩེ་ཙམ་ན་ཡང་བདེ་བ་ནམ་ཡང་ཡོད་མ་ཡིན་ཟེར་བ་ད་དེ་འདྲས་གསུངས་ནོ་བ། བྱས་ཙང་འཁོར་བ་དང་སྤྱི་དང་བྱེ་བྲག་གི་སྡུག་བསྔལ་བསམ་བློ་བཏང་། ཨ་ནི་སྡུག་བསྔལ་བསམ་བློ་ཞིབ་ཕྲ་བྱེད་དུས་ཙམ་ནས་སྡུག་བསྔལ་བརྒྱད་དང་སྡུག་བསྔལ་དྲུག་དང་སྡུག་བསྔལ་གསུམ་ལ་སོགས་པ་དེ་འདྲས་ང་ཚོ་བསམ་བློ་བཏང་ཡ་ཡོད་པ། ད་དེ་ཚོ་གང་ག་ལ་ཞེད་སྣང་བསྐུལ་བ་མ་རེད་པ། ང་རང་ཚོས་མངོན་སུམ་དུ་སྡུག་བསྔལ་དེ་དག་མྱོང་གི་ཡོད་རེད། དེ་ལས་སྡུག་བསྔལ་དེ་དག་ང་རང་ཚོས་ངོས་འཛིན་མ་ཐོབ་པ་བྱས། དེ་ལས་ལྡོག་སྟེ་སྡུག་བསྔལ་ལ་བདེ་བར་འཛིན། རེད་བ། སྡུག་བསྔལ་བདེ་བར་འཛིན་པའི་ལོག་ཤེས་ཅན་ཕྱིན་ཅི་ལོག་གི་རྟོག་པས་བསྒྲིབས་པ་དང་སྲིད་པའི་ཆུ་བོ་ཆེ་ལས་བསྒྲལ་དུ་གསོལ། ང་ཚོས་དེ་འདྲས་གསོལ་འདེབས་བྱེད་ཀྱི་ཡོད་པ། ང་རང་ཚོ་སྡུག་བསྔལ་ལ་བདེ་བ་ཡིན་པ་འཁྲུལ་བྱས། འོ་ད་ཅིག་སྐྱིད་པོ་ཞེ་པོ་ཅིག་རེད་བསམ་བྱས། ཨ་ནི་གང་ག་ལོག་པའི་སྡུག་བསྔལ། ཡིན་རྒྱུ་བྱས་ན་སྡུག་བསྔལ་རེད། དེ་ལ་བདེ་བ་ར་ཅིག་འཁྲུལ་བྱས་ཐམས་ཅད་ད་སྡུག་བསྔལ་ཆགས། ག་ས་ང་ཚོ་འདི་འདྲ་ཟེར་ཡོད་པ། བདེ་བ་འདོད་པའི་གཏི་མུག་པས་རང་གི་བདེ་བ་དགྲ་ལྟར་བཅོམ། སྡུག་བསྔལ་དོར་འདོད་བློ་ཡོད་ཀྱང་སྡུག་བསྔལ་ཉིད་ལ་ལྷག་པར་རྒྱུགས། སེམས་ནང་ལ་བདེ་བ་ག་ས་བདེ་བ་འདོད་དེ་ཡོད་རེད། ཡིན་ནའི་གཏི་མུག་མ་རིག་པ་བསྒྲིབས་ནས་བདེ་བ་སྒྲུབ་སྟངས་མ་ཤེས་པ་བྱས་བྱས། ཨ་ནི་སོ་སོའི་བདེ་བ་དེ་དགྲ་བོ་ནང་བཞིན་བྱས་ནས་ཕར་མེད་པ་བཟོ་འགྲོ་གི་རེད། གང་ག་བྱེད་སྟངས་དེ་ཨ་ནི་སྡིག་པའི་ལས་རྐྱང་རྐྱང་བྱས་ར། སྡིག་པའི་ལས་བྱས་ཚུལ་དུས་ཨ་ནི་འབྲས་བུ་སྡིག་པ་མ་གཏོགས། སྡུག་བསྔལ་མ་གཏོགས་བདེ་བ་ཡོང་གི་མ་རེད་པ། བྱས་ཙང་རང་གི་བདེ་བ་དགྲ་བོ་ནང་བཞིན་བྱས་འཇོམས་འགྲོ་གི་འདུག་འདོད་ཡག་ལ་བདེ་བ་འདོད། བདེ་བའི་ཆེད་དུ་དཀའ་ལས་རྒྱག་གི་ཡོད་རེད། དེ་ལས་བྱེད་སྟངས་འདི་ག་རེ་བྱས་སོང་། བདེ་བ་ལ་དགྲ་མཐོང་མཐོང་ནང་བཞིན་བྱེད་ཀྱི་འདུག་བདེ་བ་འདོད་པའི་གཏི་མུག་པས་རང་གི་བདེ་བ་དགྲ་ལྟར་བཅོམ། སྡུག་བསྔལ་དོར་འདོད་བློ་ཡོད་ཀྱང་སྡུག་བསྔལ་ཉིད་ལ་ལྷག་པར་རྒྱུགས། གང་ག་ལ་སྡུག་བསྔལ་དོར་འདོད། སྡུག་བསྔལ་མི་འདོད། བདེ་བ་འདོད་པ་རྐྱང་རྐྱང་རེད་པ། སྡུག་བསྔལ་དོར་འདོད་གང་ག་ལ་བསམ་པ་དེ་ཡོད་རེད། དེ་ལས་ལས་ཀ་དེ་ག་རེ་ཆེད་དུ་བྱེད་ཀྱི་འདུག་ཟེར་དུས་སྡུག་བསྔལ་རྐྱང་རྐྱང་ཡོང་ཡ་ལས་ཀ་རྐྱང་རྐྱང་བྱེད་ཀྱི་འདུག་ཨོ་སྡུག་བསྔལ་ཉིད་ལ་ལྷག་པར་རྒྱུགས་ཟེར་བ་ད་དེ་འདྲས་གསུངས་གནང་འདུག་བ། བྱས་ཙང་གང་སྡུག་ཅི་སྡུག་སྡིག་སྤོང་དགེ་སྒྲུབ། འོ་ད་དེ་འདྲས་བྱེད་དགོས་ཡ་དེ། བྱས་ཙང་སྤྱི་དང་བྱེ་བྲག་འཁོར་བའི་ཉེས་དམིགས་བསམ་བློ་བཏང་། འོ་ད་དེ་འཁོར་བ་དེ་སྐྱིད་པོ་རྒྱག་པ་རེད་ཤག་སྐྱིད་པོ་རྒྱག་པ་བྱེད་ས་རེད་ཤག་དེ་འདྲའི་དགོངས་པ་མ་བཞེས་པ་བྱས་ནས་སྡུག་བསྔལ་གྱི་རང་བཞིན་ཡིན་པ་འདི་ང་ཚོ་དགོངས་པ་ཅིག་བཞེས། འོ་ད་དེ་འདྲས་བྱས་པ་ཡིན་ན་ད་དེ་འདྲའི་སྡུག་བསྔལ་དེ་ག་འདྲས་སྐྱབས་བཅོལ་ག་རེ་བྱས་ན་སྐྱབས་ཐུབ་ཀྱི་འདུག་སྐྱེས་བུ་ཆུང་ངུའི་སྐབས་སུ་དཀོན་མཆོག་སྐྱབས་འགྲོ། ལས་རྒྱུ་འབྲས་ག་ས་སྤང་བླང་བྱེད་ཡ། དགེ་སྡིག་སྤང་བླང་བྱེད་ཡ། འོ་ད་དེ་འདྲས་བྱས་ནས་སྐྱབས་ཐུབ་ཀྱི་འདུག་བ། ད་སྐྱེས་བུ་འབྲིང་གི་ཁ་ཐུག་ལ་ད་ག་རེ་བྱེད་དགོས་འདུག་ཟེར་ན། དཀོན་མཆོག་སྐྱབས་བཅོལ་བ་ཙམ་གྱིས་མ་འགྲིག་པར་སོ་སོ་རང་གི་ལག་ལེན་ཐོག་ལ་བཀལ་ནས་ལམ་བསླབ་པ་གསུམ་གྱི་ཉམས་ལེན། ལྷག་པའི་བསླབ་གསུམ་ཚུལ་བཞིན་ཉམས་སུ་ལེན། གཞན་དག་ལ་སྐྱབས་བཅོལ་བ་ཙམ་མ་ཡིན་པར་སོ་སོའི་རྒྱུད་ཐོག་ལ་བཀལ་ནས་ལམ་བསླབ་པ་གསུམ་གྱི་ཉམས་ལེན་བྱེད་དགོས་རེད། བསླབ་པ་གསུམ་གྱི་ཉམས་ལེན་ཚུལ་ཁྲིམས་ཀྱི་བསླབ་པ། ཨ་ནི་ཤེས་རབ་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ་ལ་གང་ཐུབ་ཅི་ཐུབ་ལག་ལེན་ཐོག་ལ་བཀལ། ད་ཚུལ་ཁྲིམས་ཀྱི་བསླབ་པ་ཟེར་ན་ང་ཚོ་དགེ་ཚུལ་སློང་ཡིན་ན་ནི། ཨ་ནི་གང་ཚོད་དགེ་ཚུལ་སློང་གི་སྡོམ་པ་ཞུས་བཞིན་གང་ཐུབ་ཅི་ཐུབ། ཨ་ནི་སྡོམ་པ་དེ་ཚོ་སྲུང་བསྡད་པ་ཡིན་ན། ཨ་ནི་ཚུལ་ཁྲིམས་ཀྱི་བསླབ་པའི་ཉམས་ལེན་ཆགས་བསྡད་ཡོད་རེད། དེ་སྒང་ལ་ཡང་ད་ལྟ་ང་ཚོ་ཅིག་བྱང་ཆུབ་སེམས་དཔའི་སྡོམ་པ་ཞུས་ཚར་བ་རེད། ཨ་ནི་མང་ཆེ་ནི་སྔགས་བླ་མེད་ཀྱི་སྡོམ་པ་ཡན་ཆད་ཞུས་ཚར་རྒྱུ་རྐྱང་རྐྱང་རེད་བ། སོ་ཐར་བྱང་སེམས་གསང་སྔགས་ཀྱི་སྡོམ་པ་དེ་ཚོ་ལ་བསླབ་ན་ཚུལ་ཁྲིམས་ཀྱི་བསླབ་པ། ཨ་ནི་ཕུལ་དུ་བྱུང་བ་དེ་ཚོ་ལ་བསླབ་པ་རེད། དེ་འདྲའི་ང་ཚོ་ཅིག་སྡོམ་པ་དེ་འདྲ་ཞུ་ཡག་མ་བྱུང་ནས། ཨ་ནི་སྡིག་པ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཡན་ཆད་གང་ཐུབ་ཅི་ཐུབ་སྲུང་བ་ཡིན་ན། ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ། འོ་དེ་ཆགས་འགྲོ། ཚུལ་ཁྲིམས་ཀྱི་བསླབ་པ་ཟེར་ཡག་དེ་ཞེ་པོ་ཅིག་གི་གནད་འགག་ཆེན་པོ། ང་ཚོས་དེ་འདྲས་གསུང་གི་ཡོད་པ། ཁྲིམས་ནི་རྒྱུ་དང་མི་རྒྱུའི་ས་བཞིན་དུ། ཡོན་ཏན་ཀུན་གྱི་གཞི་རྟེན་ལགས་པར་གསུངས། ཚུལ་ཁྲིམས་སྲུང་ཡག་དེ། རྒྱུ་བ། ཨ་ནི་སྲོག་ཆགས་རེད། འགྲོ་བ་མི་ལ་སོགས་པ། སྲོག་ལྡན་གྱི་གང་ཟག་ཐམས་ཅད། མི་རྒྱུ་བ། རྩི་ཤིང་ནགས་ཚལ་ལ་སོགས་པ་ཐམས་ཅད་ས་གཞི་ལ་བརྟེན་དགོས་ཀྱི་འདུག་བ། དེ་ནང་བཞིན་བྱས་ནས་ང་རང་ཚོ་ས་ལམ་གྱི་རྟོགས་པའི་ཡོན་ཏན་ཡོངས་སུ་རྫོགས་པ་གང་ག་ལ་ཚུལ་ཁྲིམས་ལ་བརྟེན་དགོས་ཀྱི་འདུག་ཚུལ་ཁྲིམས་ཀྱི་ཞིང་ས་དེ་མེད་པ་ཡིན་ན་དེའི་སྒང་ལ་ས་ལམ་གྱི་རྟོགས་པའི་ཡོན་ཏན་ག་རེ་ཡིན་ནའི་སྐྱེ་ཐུབ་ཀྱི་མ་རེད། འོ་ད་ཁྲིམས་ནི་རྒྱུ་དང་མི་རྒྱུའི་ས་བཞིན་དུ། ཡོན་ཏན་ཀུན་གྱི་གཞི་རྟེན་ལགས་པར་གསུངས། འོ་ད་དེ་འདྲས་གསུང་གི་ཡོད་པ། ད་ཚུལ་ཁྲིམས་འདི་ཡོན་ཏན་ཐམས་ཅད་ཀྱི་གཞི་རྟེན་ཡིན་པ་ཙམ་དུ་མ་ཟད། སྐྱེ་བ་ཕྱི་མ་ཕན་ཆད་ལ་དམྱལ་བ་ཡི་དྭགས་དུད་འགྲོ། འོ་ད་ངན་སོང་ལ་མི་ལྷུང་བ་བྱེད་པའི་རྒྱུ་ཡུལ་གཙོ་བོ་དེ་ཨ་ནི་ཚུལ་ཁྲིམས་ཡིན་པ། མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད། འོ་ད་དེ་འདྲས་གསུངས་པ་ཡིན་པ། མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད། མངོན་མཐོ་ལྷ་མི་ངེས་ལེགས་ཐར་པ་ཐམས་ཅད་དེ་ཚོ་གང་ག་ལ་ངེས་པར་དུ་ཚུལ་ཁྲིམས་ལ་བརྟེན་དགོས་རེད། ཚུལ་ཁྲིམས་མེད་ན་ཡོན་ཏན་གཞན་གང་ཡང་ཡོང་གི་མི་འདུག་བྱས་ཙང་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ། ཨ་ནི་དེའི་སྒང་ལ་ཡང་ཏིང་ངེ་འཛིན་དང་ཤེས་རབ་ཀྱི་བསླབ་པ། རེད་བ། ཤེས་རབ་ཀྱི་བསླབ་པ་མེད་ན་ནི་ཉོན་མོངས་དུག་གསུམ་ས་བོན་དང་བཅས་པ་ཁྱོན་ནས་བཅོམ་ཐུབ་ཀྱི་མེད་པ། དུག་གསུམ་ས་བོན་དང་བཅས་པ་བཅོམ་བྱེད་ཀྱི་རྩ་བ་དེ་ང་ཚོ་ག་རེ། གཞི་མ་དེ་ག་རེ་བཅོམ་ཐུབ་ཀྱི་འདུག་ཟེར་ཤེས་རབ་དགོས་ཀྱི་འདུག་བ། ཨ་ནི་ཤེས་རབ་དེ་བརྟན་པོ་ཡོང་ཡག་དང་ཡག་པོ་ཡོང་ཡག་དང་གཞི་མ་དེ་ལ་ཡང་ཏིང་ངེ་འཛིན་དགོས་ཀྱི་འདུག་བ། མདོར་བསྡུས་སུ་བསྡུ་ན་ཚུལ་ཁྲིམས་ཏིང་ངེ་འཛིན་ཤེས་རབ་ཟེར་ཡག་དེ་ང་ཚོ་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ་འདི་ག་གསུམ་གཅིག་མེད་ནས་མ་འགྲིག་པ་གཅིག་མེད་ན་མི་རུང་བ་དེ་འདྲས་རེད་བ། བྱས་ཙང་གང་ཐུབ་ཅི་ཐུབ་ཀྱིས་ཨ་ནི་ལམ་བསླབ་པ་གསུམ་གྱི་ཉམས་ལེན། འོ་ད་དེ་འདྲས་གང་ཐུབ་ཅི་ཐུབ་སྐྱེས་པ་ཡིན་ན་ཁ་སང་ཞུས་པ་ཡིན། སངས་རྒྱས་ཀྱི་བསྟན་པ་འཛིན་པ་ཆགས་ཀྱི་རེད་ད། བསླབ་པ་གསུམ་གྱི་ཉམས་ལེན་རྒྱུད་ལ་སྐྱེས་པ་ཡིན་ན་སངས་རྒྱས་ཀྱི་བསྟན་འཛིན། བསྟན་པ་འཛིན་པའི་སྐྱེས་བུ་ད། ག་རེ་ཟེར་ལ་སྐྱེས་བུ་ཆེན་པོ་དེ་འདྲ་མ་བྱུང་བ་ཡིན་ནའི་སྐྱེས་བུ་ཐེབས་ཆག་ཅིག་གི་གྲས་ལ་ཚུད་ཀྱི་རེད། ང་རང་ཚོའི་རྒྱུད་ལ་རེད་བ། ཚུལ་ཁྲིམས་ཀྱི་བསླབ་པ་གང་ཐུབ་ཅི་ཐུབ་སྡོམ་པ་ཅིག་སྲུང་། ཡ་ཚུལ་ཁྲིམས་ཅིག་སྲུང་། ཨ་ནི་དེའི་སྒང་ལ་ཅིག་ཨ་ནི་སྐྱབས་འགྲོ་རེད། ལས་འབྲས་རེད། བཤེས་གཉེན་བསྟེན་ཚུལ་རེད། དེ་འདྲའི་གང་ཐུབ་ཅི་ཐུབ་བསམ་བློ་ཅིག་བཏང་། ཨ་ནི་བསམ་བློ་བཏང་ཡག་དོན་དག་དེ་བླ་མ་དགེ་བའི་བཤེས་གཉེན་སྐུ་མདུན་དང་དེ་འདྲས་ལ་ཕྱིན། སྐུ་མདུན་ལ་བཅར་བྱས་ཐོས་པ་བྱས་ནས་ཤེས་པར་བྱས་པ་དང་། ད་རྡོག་རྡོག་བྱས་ན་ད་ག་རང་གི་ཐོས་བསམ་སྒོམ་གསུམ་ཆ་ཚང་སླེབས་ཡོང་གི་འདུག་བ། འོ་ཐོས་བསམ་སྒོམ་གསུམ་གང་ག་ཨ་ནི་རྨང་གཞི་དེ་ཚུལ་ཁྲིམས་ཀྱི་བསླབ་པ་གཞི་མ་བྱས་ཏེ་ཡོད་རེད་བ། དེ་སོང་ཙང་བསླབ་པ་གསུམ་གྱི་ཉམས་ལེན་ཨ་ནི་གང་ག་ཅིག་ཅར་དུ་སླེབས་ཡོང་གི་རེད། བྱས་ཙང་གང་ཐུབ་ཅི་ཐུབ་བསླབ་པ་གསུམ་གྱི་ཉམས་ལེན་དེ་ཚོ་གནང་རོགས་བྱེད་ཟེར། ལྷག་པའི་བསླབ་གསུམ་ཚུལ་བཞིན་ཉམས་སུ་ལེན། འོ་འདི་ཡན་ཆད་ད་ག་ཚད་རྡོག་རྡོག་བྱས་ན་སྤྱི་དང་བྱེ་བྲག་འཁོར་བའི་ཉེས་དམིགས་བསམ། ལྷག་པའི་བསླབ་གསུམ་ཚུལ་བཞིན་ཉམས་སུ་ལེན་ཟེར་ཡག་དེ་ཨ་ནི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པའི་ནང་ལས་སྐྱེས་བུ་ཆུང་ངུ་དང་ག་ས་སྐྱེས་བུ་འབྲིང་དང་ཨ་ནི་ཐུན་མོང་བའི་ལམ་གྱི་རྣམ་གཞག་བཤད་པ་རེད། ད་དེ་ནས་སྐྱེས་བུ་ཆེན་པོ། སྐྱེས་བུ་ཆེན་པོ་ལ་རྒྱུ་ཕ་རོལ་ཕྱིན་པའི་ཐེག་པ་དང་འབྲས་བུ་གསང་སྔགས་རྡོ་རྗེ་ཐེག་པ་གཉིས་བྱས་ནས། རྒྱུ་ཕ་རོལ་ཕྱིན་པའི་ཐེག་པའི་དབང་དུ་བྱས་པ་ཡིན་ན། མ་ཤེས་དྲིན་དྲན་དྲིན་གཟོ་བྱམས་སྙིང་སྒོམ། ལྷག་བསམ་སེམས་བསྐྱེད་སྨོན་འཇུག་ཆོ་གས་བཟུང་། འོ་ཐུན་མོང་ཕྱིན་དྲུག་འོ་ད་འདི་བར་དུ་ལ་ཡ་ཐུན་མོང་བ་ཟེར་ན་འདྲ། རྒྱུ་ཕ་རོལ་ཕྱིན་པའི་ཐེག་པ་ལ་སློབ་ཡ། འོ་ད་དེ་འདྲས་རེད། ད་དེ་བྱས་ན་ག་རེ་དགོས་འདུག་ཟེར། ད་ང་ཚོ་སང་ཉིན་སེམས་བསྐྱེད་བྱས་བྱས་ཨ་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཀྱི་ཡིན་ཟེར་གྱི་ཡོད་རེད་བ། བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཀྱི་ཡིན་ཟེར་དུས་ཙམ་ནས་སེམས་བསྐྱེད་ཀྱི་ཡིན་ཟེར་ལབ་པ་ཙམ་གྱིས་འགྲིག་གི་མི་འདུག་ཨ་ནི་སེམས་དེ་ངོས་འཛིན་བྱས། སེམས་དེ་རྒྱུད་ལ་སྐྱེ་ཡག་ཐབས་ཤེས་བྱེད་དགོས་འདུག་སེམས་དེ་ངོས་འཛིན་བྱས། སེམས་དེ་རྒྱུད་ལ་སྐྱེ་ཡག་ཐབས་ཤེས་བྱེད། སེམས་དེ་རྒྱུ་ག་རེ་ག་རེ་དགོས་ཡོང་གི་འདུག་འོ་ད་བྱང་ཆུབ་ཀྱི་སེམས་ཟེར་དེ་སྐྱེས་པ་ལ་སྔོན་ལ་ག་རེ་དགོས་ཀྱི་འདུག་ཟེར་ན། ཨ་ནི་ལྷག་བསམ་དགོས་ཀྱི་འདུག་དེའི་སྔོན་ལ་ཡ་སྙིང་རྗེ་དགོས་ཀྱི་འདུག་ད་དེ་ལ་སོགས་པའི་ང་ཚོ་རྒྱུ་འབྲས་མན་ངག་བདུན། འོ་ད་དེ་འདྲས་བྱ། ངས་དང་པོ་དང་པོ་ང་ལམ་སང་བྱང་ཆུབ་སེམས་སྒོམ་གྱི་ཡིན་ཟེར་བས་བྱང་ཆུབ་སེམས་སྐྱེ་གི་མི་འདུག་བ། བྱང་ཆུབ་སེམས་སྐྱེ་ཡག་ཐབས་ཤེས་སྤྱིར་བཏང་བྱས་ན་ང་ཚོ་ཅིག་བླ་མའི་མན་ངག་རྗེ་བཙུན་བྱམས་པ་མགོན་པོ་ནས་བརྒྱུད་བསྡད་འགྱོག་རེད་བ། ཨ་ནི་རྗེ་བཙུན་འཇམ་དཔལ་དབྱངས་ནས་བརྒྱུད་བསྡད་འགྱོག་འོ་ད་དེ་འདྲས་ཀྱི་མན་ངག་ཁག་གཉིས་ཡོད་རེད། དེ་ལ་ང་ཚོ་ཆུ་བོ་གཅིག་སྒྲིལ་གྱི་ཚུལ་དེ་གའི་གང་ག་ཉམས་ལེན་བྱེད་ཡག་དེ་ཡོད་པ། ད་རྗེ་བཙུན་བྱམས་པ་ནས་མར་ལ་སོགས་བརྒྱུད་བསྡད་འགྱོག་དེ་འདྲས་ང་ཚོ་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བྱང་ཆུབ་མཆོག་ཏུ་སེམས་སྐྱེ་ཡག་ཐབས་ཤེས་ཅིག་གསུང་གི་ཡོད་པ། ང་རང་ཚོ་རྒྱུད་ལ་བྱང་ཆུབ་མཆོག་ཏུ་སེམས་སྐྱེ་དགོས་དུས་ན། སྔོན་ལ་ལམ་སང་བྱང་ཆུབ་སེམས་བསྒོམ་པ་ཙམ་གྱིས་སྐྱེ་གི་མི་འདུག་ག་འདྲས་སྐྱེ་དགོས་འདུག་ཟེར་རིམ་པ་བརྒྱུད་ནས་ག་རེ་ག་རེ་བྱེད་དོ། སྔོན་ལ་མར་ཤེས། དེ་ནས་དྲིན་དྲན། དེ་ནས་དྲིན་གཟོ། དེ་ནས་ཡིད་འོང་གི་བྱམས་པ། དེ་ནས་སྙིང་རྗེ། དེ་ནས་ལྷག་བསམ། གཞི་ནས་ཨ་ནི་བྱང་ཆུབ་སེམས། གོ་རིམ་འདི་འདྲས་བྱས་བྱས་སྐྱེ་བ་བྱེད་པ་རེད་ད། ལམ་སང་བྱང་ཆུབ་སེམས་སྒོམ་གྱི་ཡིན་ཟེར་ནས་སྐྱེ་གི་མ་རེད། ད་བྱང་ཆུབ་སེམས་མར་ཤེས་དྲིན་དྲན་དྲིན་གཟོ་དེ་ཚོ་ང་ཚོ་སྤྱིར་བཏང་བྱས་ན་ཞེ་པོ་ཅིག་ང་ཚོ་ཞུས་ནས་ཕལ་ཆེར་མང་པོ་ཅིག་ངེས་མདོག་ཁ་མ་རེད་བ། ད་ང་ཚོ་སེམས་བསྐྱེད་ཀྱི་སྟ་གོན་སོང་ཙང་ཨ་ནི་བྱང་ཆུབ་སེམས་རྒྱུད་ལ་སྐྱེ་ཡག་གི་ཆ་རྐྱེན་སྔོན་ལ་ག་རེ་སྔོན་ལ་དགོས་ཀྱི་འདུག་དེ་ག་ང་ཚོ་ཅིག་མཁྱེན་པ་དགོས་ཀྱི་འདུག་བ། ད་རིམ་པ་བྱས་ན་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བྱང་ཆུབ་སེམས་རྒྱུད་ལ་སྐྱེ་ཡག་ཐབས་ཤེས་གཅིག་བདག་གཞན་མཉམ་བརྗེ་གི་སྒོ་ནས་བྱང་ཆུབ་སེམས་རྒྱུད་ལ་སྐྱེ་ཡག་ཐབས་ཤེས་གཅིག་གཉིས་འདུག་བ། བྱས་ཙང་སྔོན་ལ་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སྐྱེ་ཡག་ཐབས་ཤེས་བྱས་ན་སྔོན་ལ་མར་ཤེས་ཟེར་དེ་སྔོན་ལ་སློབ་དགོས་རེད། མར་ཤེས་ལ་བློ་སྦྱང་དགོས་རེད། མར་ཤེས་ཟེར་ན་ག་རེ། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་རང་གི་མ་ཡིན་པ་ཤེས་དགོས་རེད་ཟེར་ད། མ་ཡིན་པ་ཤེས་དགོས་ཟེར། ཨ་མ་ཡིན་པ་ཤེས་དགོས་རེད། དེ་ཨ་མ་ཡིན་པ་ཤེས་པ་ཡིན་ན་དགེ་རྩ་ག་རེ། ཨ་མ་ཟེར་ཡ་དེ་ཨ་ནི་སོ་སོ་ལ་ཚེ་འདི་ལ་བཀའ་དྲིན་ག་རེ་བྱས་བསྡད་ཡོད་པ། ཨ་ནི་དེ་ང་ཚོ་ཨ་མའི་བཀའ་དྲིན་བསམ་བློ་བཏང་བ་ཡིན་ན་ཨ་ནི་ང་ཚོ་ཅིག་བསམ་བློ་བཏང་ཡ་ཡོང་གི་འདུག་བ། དེ་མིན་པའི་ད་ག་ཟེ་མི་ངོ་མ་ཤེས་པ་ཅིག་གི་བཀའ་དྲིན་བསམ་བློ་བཏང་སོང་ན་ང་ཚོ་བཀའ་དྲིན་བསམ་བློ་བཏང་ནས་བསམ་བློ་འཁོར་གི་མ་རེད་བ། སོ་སོའི་ཨ་མའི་བཀའ་དྲིན་བསམ་བློ་བཏང་སོང་ན་ཨ་མས་ག་འདྲས་ག་འདྲས་བྱེད་ཀྱི་འདུག་ཨ་མས་བུའི་ཆེད་དུ་དཀའ་ལས་ག་འདྲས་རྒྱག་གི་འདུག་ཨ་མས་བུའི་ཆེད་དུ་སྲོག་བློས་ཉེན་ཆེད་བློས་བཏང་ཐུབ་ཀྱི་འདུག་བ། དེ་འདྲའི་དགོངས་པ་བཞེས་བྱས་ཨ་ནི་ང་ཚོ་རྒྱུད་ལ་ཡ་མར་ཤེས་ཀྱི་བསམ་པ་སྐྱེ་བ་ཞིག་རེད། ད་མདོར་བསྡུས་སུ་བསྡུས་ན་ང་རང་ཚོ་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་སོ་སོའི་ཨ་མ་བྱེད་མྱོང་མེད་པ་གཅིག་ཀྱང་ཡོད་མ་རེད། ཨ་མ་བྱེད་མྱོང་མེད་པ་གཅིག་ཀྱང་མེད་པའི་རྒྱུ་མཚན་ག་རེ་རེད་ཟེར་ན། རང་གཞན་གང་གཱའི་ཚེ་རབས་ལ་ཐོག་མ་མེད་པ་ཟེར་ཡ་ཅིག་ཨ་ནི་ས་ཆ་འདི་ལུང་པ་འདི་འགྲོ་བ་འདི་དང་འདིའི་རིགས་ལ་སྐྱེ་མ་མྱོང་ཟེར་ཡ་གཅིག་ཀྱང་མེད་པ། དེ་འདྲས་ཀྱི་ཨ་ནི་རྒྱུ་མཚན་ལ་བསམ་བློ་བཏང་ནས་ཨ་ནི་ང་རང་ཚོའི་ཨ་མ་བྱེད་མྱོང་མེད་པའི་སེམས་ཅན་གཅིག་ཀྱང་ཡོད་མ་རེད། ཨ་མ་བྱེད་ཡ་དེ་ཨ་མ་ཐེངས་མ་གཅིག་གཉིས་མིན་པ། འོ། དཔེ་གྲངས་ཀ་ཚད་མེད་པ་དེ་འདྲའི་ཨ་མ་བྱས་བཞུགས་ཡོད་རེད། ཨ་མ་བྱས་ཡོད་ན་ག་རེ་རེད། ཨ་མས་བཀའ་དྲིན་ག་འདྲས་བསྐྱངས་ཤོག་རེད་བ། ད་ཁྱེད་བཀའ་དྲིན་བསམ་བློ་བཏང་དགོས་རེད་བ། འོ། དྲིན་ལ་ལན་ཡོད་བཟང་པོ་དེ་དྲིན་གཟོ་མེད་པ་ངན་པ་ཡིན་ཟེར་འདུག་བ། ཇི་ལྟར་ནི་ང་རང་ཚོ་ཅིག་དྲིན་ལན་མ་འཇལ་མཁན་མི་དེ་མི་ངན་པ། འོ། དྲིན་ལན་འཇལ་མཁན་མི་དེ་མི་དེ་བཟང་པོ། འོ་ད་དེ་འདྲས་ཟེར་གྱི་ཡོད་པ། ང་རང་ཚོ་ལ་ཨ་ནི་ཨ་མས་སོ་སོ་ལ་བཀའ་དྲིན་ག་འདྲས་བསྐྱངས་ཡོད་རེད། ཚེ་འདིའི་ཨ་མས་བཀའ་དྲིན་བསྐྱངས་པ་ནང་བཞིན་ཨ་ནི་ཚེ་རབས་གཞན་དུ་ཨ་མ་གཞན་དག་གང་ག་ལ་བཀའ་དྲིན་དེ་དང་དེ་བསྐྱངས་ཤོག་རེད་བ། བྱས་ཙང་བཀའ་དྲིན་ཆེན་བསྐྱངས་ཡག་དེ་ཨ་ནི་བཀའ་དྲིན་ཐེངས་མ་གཅིག་གཉིས་མིན་པ། ཨ་མ་བྱེད་ཐེངས་གཅིག་གཉིས་མིན་པ་གྲངས་དང་མེད་པ་ག་ཚོད་གྲངས་མེད་པ། དེ་འདྲས་ཨ་མ་བྱས་ཞུ་ཡོད་རེད་པ། བྱས་ཙང་དེ་ཚོའི་བཀའ་དྲིན་དྲན་བྱས། ཨ་ནི་མར་ཤེས་ཟེར་འདུག་བ། ད་དེ་ཆ་ངེད་ལ་མར་ཤེས་ཟེར་འདུག་བ། ད་དེ་འདྲས་དགོངས་པ་བཞེས་འོར་མདོར་བསྡུས་དོན་ན་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་སོ་སོའི་ཨ་མ་བྱེད་མྱོང་མེད་པ་གཅིག་ཀྱང་མེད་ཟེར་བ་དེ་ཤེས་པ་བྱེད་ཡ་ཡིན། འོ་ད་ཨ་མ་བྱས་པའི་རྒྱུ་མཚན་ག་རེ་ཟེར་ན་རང་གཞན་ཚེ་རབས་ལ་ཐོག་མ་མེད་པ་དེ་འདྲས་རྒྱུ་མཚན་བསམ་བློ་བཏང་ནས་མར་ཤེས་པ་དེ་སྐྱེ་བ་རེད་དེ་བྱས། ད་ཨ་མ་ཤེས་ཚར་སོང་ན་ཨ་མ་ཡིན་པ་ཤེས་ཚར་སོང་ན་ཨ་ནི་ཨ་མའི་བཀའ་དྲིན་དྲན། ཨ་མས་བཀའ་དྲིན་ག་འདྲ་ག་འདྲ་བསྐྱངས་ཡོད་པ། ཚེ་འདི་ལ་བཀའ་དྲིན་ག་འདྲ་བསྐྱངས་པ། ཚེ་རབས་གཞན་དག་ལ་བཀའ་དྲིན་ག་འདྲ་ག་འདྲ་བསྐྱངས་ཡོད་པ། འོ་ད་དེ་འདྲ་བྱས་ནས་ཨ་ནི་ཨ་མའི་བཀའ་དྲིན་དྲན། ཨ་མའི་བཀའ་དྲིན་དྲན་སོང་ན་ཨ་མ་བཀའ་དྲིན་ཆེན་པོ་ཡིན་བསམ་བསྡད་ཀྱི་མ་རེད་པ། དེ་ཙམ་གྱིས་མི་ཆོག་པ་ཨ་མའི་བཀའ་དྲིན་གསོ་ཡག་ཐབས་ཤེས་བྱེད་དགོས་རེད། དྲིན་གཟོ་ཟེར་ཡག་དེ། གསུམ་པ་དེ། བཀའ་དྲིན་གསོ་ཡག་ཐབས་ཤེས་བྱེད་དགོས་རེད། དྲིན་གཟོ། བཀའ་དྲིན་གསོ་ཡག་བཀའ་དྲིན་གསོ་ཡག་ནང་ལས་གཙོ་བོ་ང་ཚོ་ཅིག་ཨ་མ་ཆོས་ལ་བསྒྱུར་ཡག་རེད་པ། ཨ་མའི་ཆེད་དུ་སོ་སོས་གང་ཐུབ་ཅི་ཐུབ་ཀྱིས་ཨ་ནི་ཁམས་པ་བྱས་ན་ཆོས་ཉམས་ལེན་བྱེད་ཡག་རེད་པ། མ་ཆོས་ལ་སྦྱོར། ཨ་མའི་ཆེད་དུ་གང་ཐུབ་ཅི་ཐུབ་ཀྱིས་ཨ་ནི་ཁ་སོ་སོས་ཆོས་རྣམ་དག་བྱས་སོང་ན་བཀའ་དྲིན་གསོ་ཐུབ་ཀྱི་རེད། དེ་འདྲས་མིན་པ་བྱས་ཨ་མ་ལ་ལྟོ་ཆས་སྟེར། ཨ་མ་ལ་ཁ་ལག་བྱིན། ཁ་ས་གོས་ལོག་ཡག་པོ་གཡོག་ཨ་མ་ཁང་པ་རྫིག་པོ་ནང་བཞག་དེ་ཙམ་གྱིས་ཨ་མའི་བཀའ་དྲིན་གསོ་ཐུབ་ཀྱི་མ་རེད་པ། ད་ཡིན་མིན་ཨ་མ་ལ་ཅིག་བསྙེན་བཀུར་བྱས་པ་འགྲོ་ད་འགྲོ་གི་རེད། དེ་ལ་དེ་ཙམ་གྱིས་ཨ་མའི་བཀའ་དྲིན་གསོ་ཐུབ་ཀྱི་མ་རེད། ཨ་མའི་བཀའ་དྲིན་གསོ་ཡག་ལ་ཨ་མ་ཆོས་ལ་བསྒྱུར་ཡག་ཨ་མའི་ཆེད་དུ་ཆོས་རྣམ་དག་ཅིག་བྱས་པ་ཡིན་ན་ཨ་མའི་བཀའ་དྲིན་གསོ་ཐུབ་ཀྱི་རེད། ཨ་མའི་བཀའ་དྲིན་དུས་ནམ་ཡང་གསོ་མ་ཐུབ་པ་དེ་འདྲས་མ་རེད། སྐབས་འགའ་ཤས་ལ་ཨ་མའི་བཀའ་དྲིན་དུས་ནམ་ཡང་གསོ་ཐུབ་ཀྱི་མ་སོང་། ཡིན་ནའི་ཨ་མའི་བཀའ་དྲིན་གསོ་མ་ཐུབ་པ་ཅི་ཡང་གསོ་མ་ཐུབ་པ་དེ་འདྲས་རང་ད་ཡིན་ས་མ་རེད། ཨ་མ་ཆོས་ལ་སྦྱོར། ཨ་མའི་ཆེད་དུ་ཆོས་རྣམ་དག་དེ་འདྲས་ཉམས་ལེན་བྱེད་ཐུབ་ན་ཨ་མའི་བཀའ་དྲིན་གསོ་ཐུབ་ཀྱི་ཡོད་ས་རེད། འོ་ད་དེ་འདྲས་བྱེད་ཡག་ཅིག་དྲིན་གཟོ། བཀའ་དྲིན་དྲན། བཀའ་དྲིན་གཟོ། འོ་ཧ། ཨ་ནི་མར་ཤེས་དྲིན་དྲན་དྲིན་གཟོ་ཡོད་པ་ཡིན་ན་ཨ་ནི་ཨ་མ་ལ་ཡིད་འོང་གི་བྱམས་པ་རང་བཞིན་གྱིས་སླེབས་ཡོང་གི་རེད་ཟེར། བྱམས་པ་ཟེར་དེ་ཞུ་བ་ལ་བྱམས་པ། བྱམས་པ་ཟེར་གཅེས་ཤིང་ཕངས་པའི། སེམས་ཀྱི་ནང་ལ་གཅེས་ཤིང་ཕངས་པའི་བསམ་པ་ཅིག་ང་རང་ཚོ་འདི་འདྲ་ཡོང་གི་འདུག་བ། སོ་སོའི་དགའ་ས་ཉེ་ས་ཕ་མ་སྤུན་ཀྱག་དེ་འདྲས་སླེབས་ཡོང་དུས་ཙང་ནས་དེ་ཚོ་ལ་ཡ་ཨ་ནི་སྡུག་བསྔལ་འཕྲད་དུས་ཙང་ནས་སེམས་ནང་ལ་སྙིང་ལ་མི་བཟོད་པ་དེ་འདྲས་རེད་བ། བརྒྱལ་འགྲོ་ཡ་དེ་འདྲས། དེ་འདྲས་ཡོང་གི་འདུག་བ། དེ་འདྲས་ཡོང་ཡ་དེ་ག་རེ་ཟེར་ན། ཨ་ནི་སོ་སོའི་ཕ་མ་སྤུན་ཀྱག་དང་། གཉེན་ཉེ་དུ་དེ་ཚོ་ལ་གཅེས་ཤིང་ཕངས་པའི་ཡིད་འོང་བྱམས་པ་དེ་ཡོད་སོང་ཙང་རེད་བ། གཅེས་ཤིང་ཕངས་པའི་ཡིད་འོང་བྱམས་པ་དེ་མེད་སོང་ན་དེ་སྡུག་བསྔལ་གྱིས་མནར་ཡོང་དུས་ཙང་ནས་དེ་ལ་ཡང་སྙིང་རྗེ་སྐྱེ་རྒྱུ་ཕར་བཞག་ནས། ཨ་ནི་དགྲ་བོ་ཡིན་ན་དེ་ལས་ཀྱང་ལྡོག་བྱས་དགའ་སྣང་སྐྱེ་ཡོང་གི་རེད་བ། འོ་ད་དེ་འདྲས་དེ་མེད་པ་དེ་ག་རེ་ཟེར་ན་དགྲ་བོ་ལ་དགའ་སྣང་མེད་པ། ག་རེ་དགྲ་བོ་སྐྱིད་པོ་བྱུང་དུས་དགའ་སྣང་མེད་པ། འོ་དགྲ་བོ་སྡུག་པོ་བྱུང་དུས་སྡུག་སྣང་མེད་པ་དེ་ག་རེ་ཟེར་ན་དགྲ་བོ་ལ་ཡིད་འོང་བྱམས་པ་མེད་སོང་ཙང་རེད། ང་རང་ཚོ་ཕ་མ་སྤུན་ཀྱག་ལ་ཨ་ནི་སྡུག་པོ་བྱུང་དུས་སེམས་ནང་སྡུག་བསྔལ་སླེབས་ཡག་དང་། ཕ་མ་སྤུན་ཀྱག་སྐྱིད་པོ་ཡོང་དུས་ཙང་ནས་སེམས་ནང་དགའ་སྣང་སླེབས་ཡག་དེ་ཕ་མ་སྤུན་ཀྱག་ལ་དམིགས་པའི་གཅེས་ཤིང་ཕངས་པའི་ཡིད་འོང་བྱམས་པ་དེ་ཡོད་སོང་ཙང་དེ་འདྲས་སླེབས་པ་དེ། ད་དེ་འདྲ་བའི་གཅེས་ཤིང་ཕངས་པའི་བསམ་པ་འདི་མ་གྱུར་ནམ་མཁའི་སེམས་ཅན་ཐམས་ཅད་ལ་ཡ་ཨ་ནི་སླེབས་པ་ཅིག་དགོས་ཀྱི་རེད། དེ་སླེབས་པ་ཡིན་ན་ང་རང་ཚོའི་རྒྱུད་ལ་ཡ་ཨ་ནི་ཡིད་འོང་བྱམས་པ་འོ་ད་སླེབས་ཡོང་གི་རེད་ཟེར། བྱམས་པ། ད་བྱམས་པ་དེ་ཡོད་པ་ཡིན་ན་ཨ་ནི་གཅེས་ཤིང་ཕངས་པའི་ཡིད་འོང་བྱམས་པ་ཡོད་སོང་ན་ད་ཕར་ཕྱོགས་དེ་སྡུག་བསྔལ་གྱིས་མནར་ཡོང་དུས་ཙང་ནས་དེ་ལ་སྙིང་རྗེ་རང་བཞིན་སྐྱེ་དགོས་རེད་བ། དེ་སྡུག་བསྔལ་གྱིས་མནར་ཡོང་དུས་ན་དེ་སྡུག་བསྔལ་དང་འཕྲད་ན་ཅི་མ་རུང་བསམ་པའི་ཨ་ནི་སྙིང་རྗེ་སླེབས་ཡོང་གི་རེད་ཟེར། བྱམས་པ་དང་སྙིང་རྗེ་ཟེར། སྙིང་རྗེ་ཟེར་ཡག་དེ་སེམས་ཅན་ལ་དམིགས་ནས་སྡུག་བསྔལ་དང་བྲལ་འདོད། དེ་སྡུག་བསྔལ་དང་བྲལ་ན་ཅི་མ་རུང་བསམ་པའི་བསམ་པ་དེ་ལ་སྙིང་རྗེ་ཟེར་གྱི་ཡོད་རེད་པ། ད་ང་རང་ཚོ་སྙིང་རྗེ་ཆེ་ཆུང་མ་གཏོགས་པ་ཅིག་གང་གའི་རྒྱུད་ལ་ཡོད་རེད། ཡིན་ནའི་ང་རང་ཚོ་ད་ཆོས་ཀྱི་ནང་ལ་བཤད་བཞག་འཇོག་གི་སྙིང་རྗེ། དེའི་ནང་ལས་སྙིང་རྗེ་ཆེན་པོ་ཟེར་ཡག་དེ་སྐྱེ་ཁག་པོ་ཞེ་དྲག་རེད་པ། བྱས་ཙང་ང་ཚོ་དེ་ཚོ་སྐྱེ་ཡག་གི་ཐབས་ཤེས་ལ་སྔོན་ལ་མར་ཤེས། དེ་ནས་དྲིན་དྲན། དེ་ནས་དྲིན་གཟོ། དེ་ནས་ཡིད་འོང་གི་བྱམས་པ་སླེབས་པ་དགོས་རེད། དེ་བྱུང་བ་ཡིན་ན་ཨ་ནི་སྙིང་རྗེ། རང་བཞིན་གྱིས་སླེབས་ཡོང་གི་རེད་ཟེར་བ་དེ་དང་སྙིང་རྗེ། ད་རྡོག་རྡོག་བྱས་ན་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ལ་ཐམས་ཅད་ལ་དམིགས་ནས་དེ་དག་ཐམས་ཅད་སྡུག་བསྔལ་དང་བྲལ་ན་ཅི་མ་རུང་བསམ་པའི་བསམ་པ་དེ་ལ་ཨ་ནི་སྙིང་རྗེ་ཆེན་པོ་ཟེར་བ་དེ་ལབ་ཡོང་གི་རེད། སྙིང་རྗེ། ཨ་ནི་སྙིང་རྗེ་དེ་ཡོད་སོང་ན་ད་དེ་གང་ལ་ཞུ་བ་ག་ལོན་དུ་ཨ་ནི་སྡུག་བསྔལ་དང་བྲལ་བ་ངས་བྱའོ་བསམ་པའི་བསམ་པ་དེ་སྐྱེ་དགོས་རེད། དེ་ལ་ལྷག་བསམ་ཟེར་གི་རེད། དེ་བྲལ་ན་བསམ་པ་ཙམ་གྱིས་འགྲིག་གི་མ་རེད། བྲལ་བ་ངས་བྱའོ་བསམ་པའི་ལྷག་བསམ་དེ་དགོས་ཀྱི་རེད། བྲལ་བ་ངས་བྱའོ། ད་ལྷག་བསམ་དེ་ཡོད་སོང་ན་ཨ་ནི་གང་པ་ཟེར་ན། ངས་སེམས་ཅན་ཐམས་ཅད་ཁ་ས་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་བར་བྱའོ་བསམ་པའི་བསམ་པ་དེ་ཡོད་སོང་ན། ད་ད་ག་སེ་བསྡད་བསྡད་ནས་འགྲིག་གི་མི་འདུག་བ། རེད་པ། ག་འདྲས་བྱས་ནས་སངས་རྒྱས་གོ་འཕང་ལ་ཐོབ་པ་ངས་བཀོད་དགོས་ཀྱི་འདུག་ག་འདྲས་འཁོར་བ་ངན་སོང་སྡུག་བསྔལ་ལས་སྒྲོལ་དགོས་ཀྱི་འདུག་ཟེར་ན། ད་ང་ཚོ་བསམ་བློ་འཁོར་ཡོང་གི་འདུག་ད་དེ་ཡིན་དུས་ཙང་ནས་ད་ལག་ལེན་སྐད་དུ་བཀལ་བྱས། ངས་བྱས་པ་ཟེར། ངས་བྱས་པ་ལ་ངས་ལ་ང་རང་སངས་རྒྱས་གོ་འཕང་ཐོབ་དགོས་ཀྱི་འདུག་ངས་སེམས་ཅན་ཐམས་ཅད་སྡུག་བསྔལ་དང་འཁོར་བ་ངན་སོང་སྡུག་བསྔལ་ལས་སྒྲོལ་བ་ལ་ང་སངས་རྒྱས་གོ་འཕང་ཐོབ་དགོས་འདུག་ང་སངས་རྒྱས་གོ་འཕང་མ་ཐོབ་ན་སེམས་ཅན་གཞན་འཁོར་བ་ངན་སོང་སྡུག་བསྔལ་ལས་སྒྲོལ་ཐུབ་ཀྱི་མི་འདུག་བསམ་པ། འོ་ད་བསམ་པ་དེ་སླེབས་ཡོང་གི་རེད་པ། འོ་ཧ་འདི་སོང་ཙང་ལྷག་བསམ་ཟེར་དེ་འདིར་བཞག་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་བ་ངས་བྱའོ་བསམ་པའི་བསམ་པ་དེ་སླེབས། བསམ་པ་ད་ངས་བྱས་པ་ལ་ག་རེ་བྱེད་དགོས་འདུག་ད་ང་སངས་རྒྱས་གོ་འཕང་ཐོབ་དགོས་འདུག་ཟེར་དུས་ཨ་ནི་བྱང་ཆུབ་སེམས། སེམས་ཅན་ཐམས་ཅད་སྡུག་བསྔལ་ལས་ངས་སྐྱོབ་དགོས་ཀྱི་འདུག་འོ་ངས་སྐྱོབ་པ་ལ་ད་ག་སེ་བསྡད་ནས་ངས་སྐྱོབ་ཐུབ་ཀྱི་མི་འདུག་སྔོན་ལ་ང་རང་སངས་རྒྱས་གོ་འཕང་ཐོབ་དགོས་འདུག་དཔེ་དེ་ལས་སླ་པོ་འདུག་བ། ང་རང་ཚོ་གང་ག་ལ་ཕ་མ་སྤུན་ཀྱག་དང་སོ་སོ་རང་ཉིད་དང་བཅས་པ་མཉམ་དུ་ལ་ཡ་འདམ་རྫབ་ར་ཅིག་ནང་ལ་ཐིམ་དུས་ཡོད་ན། ཕ་མ་སྤུན་ཀྱག་དེ་ག་ལ་བརྩེ་བ་ཡོད་བསྡད་རྒྱུ་ཅིག་ཡིན་ན་ངས་ཕ་མ་སྤུན་ཀྱག་དེ་ག་སྐྱོབ་དགོས་བྱེད་དགོས་འདུག་སྐྱོབ་དགོས་ཀྱི་འདུག་དེ་འདམ་རྫབ་དེ་ནས་ཡར་འཐེན་དགོས་ཀྱི་འདུག་བསམ་པའི་བསམ་པ་དེ་སླེབས་ཡོང་གི་རེད། བསམ་པ་དེ་ཡོད་སོང་ན་སྔོན་ལ་ང་རང་མཉམ་དུ་བསྡད་བསྡད་ན་ཕ་མ་སྤུན་ཀྱག་འདོན་ཐུབ། འདམ་རྫབ་དེ་ལས་ཡར་བཏོན་ཐུབ་པ་མི་འདུག་སྔོན་ལ་ང་རང་འདམ་རྫབ་དེ་ལས་འདོན་ཐུབ་པ་བྱེད་ཀྱི་ཡིན་བསམ། ཨ་ནི་དམྱལ་བ་སོ་སོ་འདམ་གྱི་ནང་ལ་ཐོན་ཡག་གི་ཐབས་ཤེས་དེ་བྱེད་ཀྱི་རེད་བ། སོ་སོ་འདམ་ནས་ཐོན་ཚར་བ་ཡིན་ན་ཕ་མ་སྤུན་ཀྱག་འདམ་ནས་ཡར་བཏོན་ཐུབ་ཀྱི་རེད་བ། སོ་སོ་འདམ་ནང་མཉམ་དུ་བསྡད་འདོད་ཡོད་ན་ཕ་མ་སྤུན་ཀྱག་འདམ་ནང་ལ་ཡར་བཏོན་ཐུབ་ཀྱི་མི་འདུག་བ། དཔེ་དེ་ནང་བཞིན་བྱས་ནས་སོ་སོ་འཁོར་བ་ལ་འཁྱམས་བསྡད་ཡོད་ན། ཨ་ནི་སེམས་ཅན་ཐམས་ཅད་འཁོར་བ་ལས་ཡར་སྒྲོལ་ཐུབ་ཀྱི་མི་འདུག་སངས་རྒྱས་གོ་འཕང་ལ་བཀོད་ཐུབ་ཀྱི་མི་འདུག་དེ་མ་ཐུབ་སོང་ཙང་ཨ་ནི་སེམས་ཅན་ཐམས་ཅད་འཁོར་བ་ངན་སོང་ལས་སྒྲོལ་བའི་ཆེད་དུ། ངས་སངས་རྒྱས་གོ་འཕང་ཐོབ་པ་བྱེད་ཀྱི་ཡིན་བསམ་པའི་བསམ་པ་དེ་སྐྱེ་བ་རེད། འོ་ད་ངས་སེམས་ཅན་ཐམས་ཅད་དོན་དུ་སངས་རྒྱས་གོ་འཕང་ཐོབ་པ་བྱེད་ཀྱི་ཡིན་བསམ་པའི་བསམ་པ་དེ་ལ་ཨ་ནི་བྱང་ཆུབ་ཀྱི་སེམས། འོ་ད་འདུག་སེ་བྱས་ནས་མར་ཤེས་དྲིན་དྲན་དྲིན་གཟོ་བྱམས་པ་སྙིང་རྗེ་ལྷག་བསམ་སེམས་བསྐྱེད། འོ་ད་འདི་གའི་རིམ་པ་བཞིན་དུ་ཨ་ནི་ང་ཚོ་ཅིག་རྒྱུད་ལ་སྐྱེ་ཡ་ཐབས་ཤེས་བྱས། ཨ་ནི་སང་ཉིན་ང་ཚོ་ཅིག་སེམས་བསྐྱེད་ཐབས་ཤེས་རྒྱུད་ལ་སྐྱེ་ཡ་ཐབས་ཤེས་བྱེད་ཀྱི་ཡིན་ཟེར་བ་རེད་བ། ད་ཡིན་ན་སྔོན་ལ་ཡ་འོ་ད་བསམ་པ་འདི་གའི་ལ་བློ་སྦྱང་བ་རེད། ད་བྱུང་ན་ང་ཚོ་རེ་རེ་བྱས་བྱས་མར་ཤེས་དྲིན་དྲན་ཟེར་འདི་འདྲས་འདི་འདྲས་འདི་འདྲས་རེད་ཟེར། རེ་རེ་བྱས་བྱས་བློ་སྦྱང་། ཨ་ནི་རྒྱུད་ལ་སྐྱེ་བ་བྱས། ཨ་ནི་འོ་འདུག་སེ་བྱས་ནས་བྱང་ཆུབ་སེམས་རྒྱུད་ལ་སྐྱེ་བ་ཆོག་རེད། ད་ཡིན་ནའི་ང་ཚོ་སྨོན་པ་ཡན་ཆད་ཀྱི་སྐྱེ་བ་བྱས་སོང་ཙང་འོ་ད་དེ་ཚོ་ང་ཚོ་ཤེས་པ་བྱས་ཆོག་འོ་ད་དེ་འདྲས་ཡིན་ད། ལྷག་བསམ་སེམས་བསྐྱེད་སྨོན་སེམས། སྨོན་པ་སེམས་བསྐྱེད་སྐྱེས་ཚར་ནས་ངས་སེམས་ཅན་ཐམས་ཅད་དོན་དུ་སངས་རྒྱས་གོ་འཕང་ཐོབ་པ་ཙམ་གྱིས་འགྲིག་གི་མི་འདུག་དེའི་ཆེད་དུ་རྒྱལ་སྲས་ཀྱི་སྤྱོད་པ་ཕྱིན་དྲུག་འོ་ད་བསྡུ་བའི་དངོས་པོ་བཞི་ལ་བསླབ་ཀྱི་ཡིན་བསམ་དེ་འདྲས་ང་ཚོ་བྱེད་ཡ་དེ་ལ་འཇུག་སེམས། ད་ཞིབ་ཚགས་པོ་མཚན་ཉིད་གཞུང་ལྟ་མཁན་ཡིན་ན་དེ་ལ་ཞིབ་མང་པོ་ཅིག་ལབ་ཡ་ཡོད་རེད་པ། འོ་ད་དེ་འདྲས་བྱས་ནས་འཇུག་པ་སེམས་བསྐྱེད། འོ་ད་དེ་འདྲས་རྒྱུད་ལ་སྐྱེ་བ་བྱེད་ཀྱི་ཡིན་ཟེར་ཡ། འདི་ང་ཚོ་ཅིག་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བྱང་ཆུབ་སེམས་སྦྱོང་སྟངས་བྱས། ཨ་ནི་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་སེམས་སྦྱོང་སྟངས་ཟེར་དུས་རང་གཞན་སེམས་ཅན་ཐམས་ཅད་བདེ་བ་འདོད་སྡུག་བསྔལ་མི་འདོད་པ་མཉམ་པ་ཡིན་པ། མཉམ། མཉམ་ཟེར་ཡ་དེ་དེ་ཡིན་པ། རང་གཞན་སེམས་ཅན་ཐམས་ཅད་བདེ་བ་འདོད་སྡུག་བསྔལ་མི་འདོད་པ་གཅིག་པ་གཅིག་རྐྱང་ཡིན་པ། ད་བརྗེ་ཟེར་དུས་ག་འདྲས་བརྗེ་བ་རེད་ཟེར་དུས་ཙ་ནས། ཨ་ནི་རང་ད་ལྟ་ག་རེ་ཡོད་རེད། ང་རང་ཚོའི་རྒྱུད་ལ་ཡ། རང་གཅེས་འཛིན་གྱི་བསམ་པ་ཤུགས་ཆེན་པོ་གཞན་ཡལ་བར་དོར་བའི་བསམ་པ་དེ་ཡོད་རེད་པ། སོ་སོ་བས་གཅེས་པར་འཛིན་པ། སོ་སོ་ལས་ལྷག་པ་མེད་པ། གང་ག་ལ་སོ་སོ་ལ་དགོས་བསྡད་མཁན་ཅིག་འོ་ད་དེ་འདྲས་ཡིན་པ། སེམས་ཅན་གཞན་ལ་སྣང་བ་མ་བཏང་མཁན། སེམས་ཅན་གཞན་ཡལ་བར་དོར་བ། དགའ་སྡུག་ཅི་བྱུང་ཡང་སྣང་བ་མེད་བསྡད་མཁན་དེ་འདྲས་ཀྱི་བསམ་པ་ཅིག་ཡོད་རེད་པ། ད་བསམ་པ་དེ་གཉིས་བརྗེ་པོ་བརྒྱབ་བྱས། རང་གཅེས་པར་འཛིན་པའི་བསམ་པ་དེ་ཕར། གཞན་གཅེས་པར་འཛིན་པའི་སྒང་ལ་ཕར་བཏང་། གཞན་ཡལ་བར་དོར་བའི་བསམ་པ་དེ་རང་ཡལ་བར་དོར་བའི་སྒང་ལ་བསམ་པ་དེ་ཚུར། འོ་ད་བརྗེ་པོ་བརྒྱབ་བྱས་རྡོག་རྡོག་བྱས་ན་བདག་གཞན་མཉམ་བརྗེ་གི་བསམ་པ་དེ་རྒྱུད་ལ་སྐྱེ་བ་བྱས་ནས། དེ་ཚོ་ལ་སྔོན་ལ་ཡང་ཡིད་འོང་བྱམས་པ་ལ་སོགས་པ་དགོས་རེད་གསུང་གི་འདུག་བ། ཡིད་འོང་བྱམས་པ་མེད་ན་བདག་གཞན་མཉམ་བརྗེའི་བསམ་པ་དེ་སླེབས་ཐུབ་ཀྱི་མ་རེད། འོ་དེ་འདྲས་གསུང་གི་འདུག་བ། འོ་དེ་བྱས་ན་ཡིད་འོང་ག་ས་བདག་གཞན་མཉམ་བརྗེ། དེ་འདྲས་ཀྱི་སྒོ་ནས་ཨ་ནི་ཡང་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་ཡ་ཐབས་ཤེས་བྱེད་ཡ། འོ་ད་དེ་འདྲའི་མན་ངག་བླ་མའི་མན་ངག་གཉིས་ཡོད་རེད། ད་དེ་ཚོ་གང་ག་ལ་ང་རང་ཚོ་ལམ་རིམ་ཆེན་མོ་དང་དེ་ཚོའི་ཁ་ཐུག་ལ་ཐོན་གྱི་རེད་བ། བདག་གཞན་མཉམ་བརྗེའི་སྒོ་ནས་སེམས་བསྐྱེད་སྟངས། རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སེམས་བསྐྱེད་སྟངས་མན་ངག་དེ་ཚོ་གང་ག་ལ་ཨ་ནི་ལམ་རིམ་ཆེན་མོ་དང་དེ་ཚོའི་ཁ་ཐུག་ཐོན་གྱི་རེད། ཨ་ནི་གང་ཐུབ་ཅི་ཐུབ་ཀྱི་ལག་ལེན་ཐོག་ལ་བཀལ་ཡ། འོ་ད་དེ་འདྲས་ཡིན་ད། ལྷག་པའི་ག་ས། ལྷག་བསམ་སེམས་བསྐྱེད་སྨོན་འཇུག་ཆོ་གས་བཟུང་། ཨ་ནི་ཐུན་མོང་ཕྱིན་དྲུག་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཙམ་གྱིས་མི་འགྲིག་པ་བྱས་བྱས། ཨ་ནི་ཕར་ཕྱིན་དྲུག་དང་སོགས་པ་བསྡུ་བའི་དངོས་པོ་བཞི་ལ་སོགས་པ་གང་ཐུབ་ཅི་ཐུབ་ལག་ལེན་ཐོག་ལ་བཀལ། འོ་ད་དེ་འདྲས་ཡིན་པ། ཕྱིན་དྲུག་གི་ཉམས་ལེན། ད་ང་ཚོ་ནམ་རྒྱུན་བྱེད་ཡ་གང་གས་བྱེད་ཀྱི་ཡོད་རེད་བ། དཀོན་མཆོག་མཆོད་པ་ངན་སློང་སྦྱིན་པ་བཏང་གི་ཡོད་རེད། སྦྱིན་པ། ཨ་ནི་ད་གིན་ཞུས་པ་ནང་བཞིན་བྱས་ནས་ཁས་བླངས་པའི་དམ་ཚིག་སྡོམ་པ་གང་ཐུབ་ཅི་ཐུབ་སྲུང་གི་ཡོད་རེད་བ། ཚུལ་ཁྲིམས། རེད་བ། ཨ་ནི་ང་རང་ཚོ་གཅིག་བཟོད་པ། ཁོང་ཁྲོ། ཁོང་ཁྲོ་དེ་ཚོ་ག་ཐུབ་ཅི་ཐུབ་མནན་ཐུབ་པ་དེ་ཚོ་མནན། མནན་མ་ཐུབ་པ་དེ་ཚོ་སྨོན་ལམ་ཡན་ཆད་བརྒྱབ་བྱས་དེ་བྱེད་ཀྱི་ཡོད་རེད། བཟོད་པ་སྒོམ་གྱི་ཡོད་རེད། ད་བཟོད་པ་ལ་སྤྱིར་བཏང་བྱས་ན་སྡུག་བསྔལ་དང་ལེན་བཟོད་པ། ཆོས་ལ་ངན་སེམས་བཟོད་པ། ཨ་ནི་གནོད་བྱེད་ལ་ཇི་མ་སྙམ་པའི་བཟོད་པ། ཨ་ནི་ད་ལྟ་འདི་ཁ་ཐུག་ལ་ཡར་ཅིག་གསུང་ཆོས་ཞུས་པའི་ཁ་ཐུག་ལ་ཨ་ནི་དཀའ་ལས་ཞེ་དྲག་རྒྱག་གི་ཡོད་རེད་བ། འཁྱག་གི་ཡོད་རེད། ཚིག་གི་ཡོད་རེད། རེད་བ། པུས་མོ་ན་གི་ཡོད་རེད། དེ་འདྲས་ཡིན་ནའི་ལས་ང་ཚོ་ཅིག་སྡུག་བསྔལ་དེ་ཚོ་བཟོད་བསྲན་བྱས་བྱས། ཨ་ནི་ང་ཚོ་ཅིག་ཆོས་ཉན་གི་ཡོད་རེད་བ། དེ་ཚོ་བཟོད་པ་རེད། བཟོད་པའི་ཉམས་ལེན། སྦྱིན་པ་ཚུལ་ཁྲིམས་བཟོད་པ། ཨ་ནི་གང་ཐུབ་ཅི་ཐུབ་ཆོས་དོན་དག་ལ་སྤྲོ་བ་བྱས་དཀའ་ལས་བརྒྱབ་པ་དེ་ཚོ་བརྩོན་འགྲུས་ཟེར་གྱི་རེད་བ། སྤྲོ་བ་བྱེད་ཀྱི་ཡོད་རེད་བ། འོ་དེ་བརྩོན་འགྲུས་བྱས། བཟོད་པ་བརྩོན་འགྲུས། ཨ་ནི་བསམ་བློ་ག་རེ་གང་ཐུབ་ང་ཚོ་ཅིག་དཔེ་ཆ་མར་ཉི་མ་མི་རེ་ངོ་རེ་མར་བསླབ་བཞག་རྒྱུ་དེ་གས་གང་ཐུབ་ཅི་ཐུབ་ནང་བསམ་བློ་ཡང་ནས་ཡང་དུ་གོམས་འདྲིས་བྱས་པ་དེ་བསམ་གཏན་རེད་བ། ཨ་ནི་ཐོས་པ་བྱས་པ་ད་ག་རང་ང་ཚོ་ཅིག་ཤེས་རབ་ལ་འགྲོ་གི་རེད། ཁ་སང་ཤེས་རབ་ཉམས་ལེན་འགྲོ་གི་ཡིན་ཟེར་ལབ་ཡིན་པ། གསུང་ཆོས་ཉན་པའི་ཁ་ཐུག་ལ་ཅིག་ཐོས་པ་བྱེད་ཀྱི་ཡོད་རེད། ཐོས་པ་བྱེད་དུས་ཨ་ནི་ཐོས་དོན་ཤེས་ཀྱི་ཡོད་རེད་བ། ཤེས་པ་དེ་ཚོ་གང་ག་ལ་ཤེས་རབ་ཀྱི་ཉམས་ལེན། མདོར་བསྡུས་ན་ཕྱིན་དྲུག་གི་ཉམས་ལེན་གང་ག་ལ་འདི་ན་ཡོང་གི་འདུག་བ། ཐུན་མོང་ཕྱིན་དྲུག་ཕར་ཕྱིན་དྲུག་གི་ཉམས་ལེན་བྱེད་ཀྱི་ཡོད་རེད། ད་དེ་ལས་ལྷག་པ་སྔར་ལས་ལྷག་པ་སྔར་ལས་རྒྱས་པ་རྒྱ་ཆེ་བ་དེ་འདྲས་གང་ཐུབ་ཅི་ཐུབ་ཅི་ཐུབ་བྱེད་ཡག་ལ་སྨོན་པ་ཡན་ཆད་བཏང་། འོ་དེ་འདྲ་ཐུན་མོང་ཕྱིན་དྲུག་ཐུན་མོང་། འོ་ད་འདི་བྱས་ནས་ཐུན་མོང་ཕྱིན་དྲུག་ཟེར་འདི་ཡན་ཆད་ལ་རྒྱུ་ཕ་རོལ་ཕྱིན་པའི་ཐེག་པ། ཨ་ནི་འབྲས་བུ་གསང་སྔགས་རྡོ་རྗེ་ཐེག་པ་ཡིན་ན་སྔགས་ཀྱི་དབང་དེ་འདྲ་གང་ཐུབ་ཞུས། དབང་དུས་སུ་ཁས་བླངས་པའི་དམ་ཚིག་སྡོམ་པ་མིག་གི་འབྲས་བུ་བཞིན་དུ་བསྲུང་། ཨ་ནི་ག་ལ་གང་ལྟར་བློ་ཡར་སྦྱངས་ཡོང་དུས་ཙམ་ནས་བསྐྱེད་རིམ་དང་རྫོགས་རིམ་གྱི་རྣལ་འབྱོར་དེ་ཚོ་བསྐྱངས། འོ་ད་དེ་འདྲ་ཡིན་པ་འདྲ། ཐུན་མོང་ཕྱིན་དྲུག་ཐུན་མོང་དབང་བསྐུར་ནས། མཚན་བཅས་མཚན་མེད་རིམ་གཉིས་རྣལ་འབྱོར་བསྐྱངས། འོ་ད་དེ་འདྲ་བྱས་ནས་གང་ཐུབ་ཅི་ཐུབ་ཨ་ནི་ལག་ལེན་ཐོག་ལ་བཀལ་ནས་ཨ་ནི་མི་སློབ་པའི་ཟུང་འཇུག་ཡན་ཆད་འོ་ད་ཐོབ་པ་བྱེད་འོ་རེད། འོ་ད་དེ་འདྲ། ཨ་ནི་དེ་ལྟར་ཅིག་སོ་སོས་གང་ཐུབ་ཅི་ཐུབ་ལག་ལེན་བཀལ་ནས་སངས་རྒྱས་གོ་འཕང་ཐོབ་པ་ཤོག་འདི་ཡང་སོ་སོ་གཅིག་པོ་མིན་པར་རང་གཞན་སེམས་ཅན་ཐམས་ཅད་ཐོབ་པར་ཤོག་ཟེར་སྨོན་ལམ་རྒྱག་ཚུལ་དེ་ལ། དེ་དག་ཡོངས་རྫོགས་ལམ་གྱི་རིམ་པའི་གནད། བདག་གཞན་རྒྱུད་ལ་མྱུར་དུ་སྐྱེ་བར་ཤོག་འོ་ད་དེ་འདྲ་གསུངས་འདུག་བ། རྡོག་རྡོག་བྱས་ན་ཚིག་12་ལས་ཡོད་མ་རེད། དེ་ལས་ལམ་རིམ་ཆེན་མོ་པོ་ཏི་གཅིག་ཆེན་པོ་གཅིག་འདུག་བ། ཡང་མིན་ན་ག་ཚོད་ཆོས་ཕུང་84000་ཟེར་ན་འགྲིག་གི་འདུག་འོ་ད་གསུང་བཀའ་འགྱུར་པོ་ཏི་100་ཙམ་ལྷག་ཙམ་ཅིག་དེ་གའི་ནང་དོན་རྡོག་རྡོག་གང་ག་བྲིས་ན། ཚིག་རྐང་12་འདི་ནང་བསྡུས་ཏེ་ཡོད་རེད་གསུང་གི་ཡོད་པ། འོ་དེ་བྱས་ནས་ག་འདུག་ཅིག་ཏུ་ཚིག་དེ་མཁྱེན་པ་བྱས། ཚིག་དེའི་དོན་དག་དེ་དགོངས་པ་བཞེས། ལག་ལེན་ཐོག་ལ་ག་འདུག་ཅིག་ཏུ་བཀལ་རོགས་བྱེད་ཟེར་དེ་བྱུང་བ་ཡིན་ན་ང་ཚོ་ཅིག་བྱང་ཆུབ་ལམ་རིམ་ཆེན་མོ་ཆ་ཚང་ང་ཚོ་ཅིག་ཨ་ནི་ཁྲིད་ཐོབ་པའི་གོ་ཆོད་དུ་ཡོད་ཟེར་རྒན་རིན་པོ་ཆེ་རྟག་པར་ཞིག་གསུང་གི་ཡོད་པ། འོ་དེ་ཡིན་ད། ད་དེ་རིང་ང་ཚོ་ཅིག་ས་བཅད་མ་གཏོང་ཙམ་བྱས། འོ་ད་དེ་འདྲ་ཅིག་ད་མ་ནོར་ལམ་སྟོན་བཤེས་གཉེན་ཚུལ་བཞིན་བསྟེན་ཟེར་ཡག་བྱས་ནས། ཨ་ནི་བདག་གཞན་རྒྱུད་ལ་མྱུར་དུ་སྐྱེ་བར་ཤོག་ཟེར་ཏེ། འོ་ད་དེའི་དོན་དག་དགོངས་པ་བཞེས་ནས་ལག་ལེན་ཐོག་ལ་བཀལ་རོགས་བྱེད། དེ་བྱས་པ་ཡིན་ན་ཨ་ནི་ལམ་རིམ་ཆེན་མོ་ཆ་ཚང་གི་གོ་ཆོད་ཀྱི་ཡོད། འོ་དེ་བྱས་ནས་ད་ཉིད་ལ་གསོལ་ཇ་གནང་རོགས་བྱེད། ད་ང་ཚོ་གསུང་ཆོས་རང་དེ་འདྲ་ཅིག་འགྲིག་པ་ཆ་བཞག་ཨ་ནི་ང་ཚོ་སང་ཉིན་ཨ་ནི་སེམས་བསྐྱེད་སོང་ཙང་སེམས་བསྐྱེད་ཀྱི་སྟ་གོན། དེ་འདྲ་ཅིག་རེད་ཤག་སྤྱིར་བཏང་ང་ཚོ་སེམས་བསྐྱེད་བྱེད་ཡག་དེ་ལ་ཅིག་སྟ་གོན་དང་ཅིག་ཁ་སྐད་མེད་པ་བྱས་ནས་ཁ་ཐུག་ལ་སེམས་བསྐྱེད་བྱེད་ཡག་ཅིག་བསྡུས་པ་བྱས་ན་དེ་འདྲ་ཅིག་འདུག་བ། ཉིན་གཅིག་ལ་སྟ་གོན་དང་ཨ་ནི་དངོས་གཞི་གཉིས་ཀ་ཉི་མ་གཅིག་ལ་བྱས་ནས་ཨ་ནི་འབྲིང་བྱེད་སྟངས་བྱས་ན་དེ་འདྲ་ཅིག་ཡང་སྟ་གོན་ཉི་མ་གཅིག་དང་དངོས་གཞི་ཉི་མ་གཅིག་བྱས་སོ་སོར་བྱས་པ་རྒྱས་པ། ད་དེ་འདྲ་བྱས་ནས་སེམས་བསྐྱེད་སྔོན་མ་ད་ཅིག་བླ་མ་དམ་པའི་ཕྱག་སྲོལ་ལ་དེ་འདྲ་རྒྱས་འབྲིང་བསྡུས་གསུམ་བྱེད་སྟངས་འདྲ་འདུག་དེར་ཅུང་རྒྱས་པ་ཡིན་པའི་ཁུལ་བྱེད་ཁ་བྱས། ད་སེམས་བསྐྱེད་ཀྱི་སྟ་གོན་ཟེར་ན་འདྲ་གྲ་སྒྲིག་བྱས་བྱས་སྔོན་ལ་ཅིག་ད་སེམས་བསྐྱེད་སེམས་བསྐྱེད་ཟེར་རྡོག་རྡོག་བྱས་ན་ང་རང་ཚོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཀྱི་ཡིན། ངས་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་གོ་འཕང་ཐོབ་པ་བྱེད་ཀྱི་ཡིན་ཟེར་ཁས་ལེན་དམ་བཅའ་བཞག་བྱས། ཨ་ནི་སེམས་ཀྱི་གཏིང་ནས་ང་ཚོ་ཅིག་ད་སངས་རྒྱས་གོ་འཕང་ཐོབ་པ་བྱེད་ཀྱི་ཡིན་བསམ་པའི་བསམ་པ་ཅིག་སྐྱེ་བར་བྱེད་ཀྱི་ཡོད་རེད། ད་དེ་ང་ཚོ་ཆོ་གའི་སྒོ་ནས་དེ་འདྲས་བྱེད་ཡ་རེད། དེའི་སྔོན་ལ་ཡང་ཅིག་སེམས་བསྐྱེད་ཀྱི་རྫས་ཟེར་བྱས་ཨ་ནི་ང་ཚོ་གྲ་སྒྲིག་བྱས་བྱས། ང་རང་ཚོ་ཅིག་རྫས་འདི་ལ་བརྟེན་ནས་ད་འདི་རྫས་འདི་ང་རང་ཚོ་ཅིག་སྤྱིར་བཏང་བྱས་ན་ང་རང་ཚོ་ད་ཉི་མ་སང་ཉིན་བྱས་ན་ཉི་མ་16་ཡོད་རེད་པ། ཨ་ནི་ཉི་མ་བཅུ་གྲངས་དེའི་ནང་ལ་ཅིག་ང་རང་ཚོ་བྱང་ཆུབ་ལམ་གྱི་རིམ་པའི་ཁྲིད་ཞུས་པའི་དགེ་བ་དེས་མཚོན་པའི་དུས་གསུམ་དུ་བསགས་པའི་ལུས་ངག་ཡིད་གསུམ་གྱི་དགེ་རྩ་གང་ག་ལོ། ཨ་ནི་སེམས་བསྐྱེད་ཀྱི་མཆོད་པའི་རྫས་དེ་ལ་མོས་བྱས་ང་ཚོ་ཁ་སང་དགེ་རྩ་མཆོད་རྫས་སུ་གྱུར་ནས་ཕུལ་དགོས་རེད་ཁ་སང་ཞུས་པ་ཡིན་པ། ཨ་ནི་སེམས་བསྐྱེད་ཀྱི་མཆོད་པའི་རྫས་དེ་ལ་ཡང་མོས་པ་བྱས་བྱས་ཨ་ནི་རྫས་དེ་དེ་ཕུལ་བ་དང་མཉམ་དུ། ཨ་ནི་ཉི་མ་ཁ་ཤས་རིང་གི་གསུང་ཆོས་ཞུས་པའི་དགེ་རྩས་མཚོན་པའི་དུས་གསུམ་དུ་བསགས་པའི་ལུས་ངག་ཡིད་གསུམ་དགེ་རྩ་གང་ག་ལོ། ཨ་ནི་མཉམ་དུ་ལ་ཡང་རྫས་དེ་ཕུལ། ཨ་ནི་རྫས་དེ་ལ་བརྟེན་ནས་ངས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་བྱེད་ཀྱི་ཡིན། ཨ་ནི་ང་ཚོ་ཅིག་སངས་རྒྱས་ཀྱི་སྔོན་བྱོན་སྟོན་པའི་རྣམ་ཐར། ཨ་ནི་སངས་རྒྱས་གང་ག་ལོ་ཐོག་མར་ང་རང་ཚོ་ཅིག་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་ཁ་ཐུག་ལ་ཡང་རྫས་ལ་བརྟེན་ནས་དེ་འདྲ་མང་པོ་ཅིག་སྐྱེས་བཞག་ཡོད། དེ་ཚོ་མདོ་སྡེ་སྐལ་བཟང་ནང་མང་པོ་ཞེ་པོ་འདུག་བ། རེད་པ། འོ། མེ་ཏོག་དེ་འདྲ་ཕུལ་བྱས་རྩྭ་ཀུ་ཤ་ལ་སོགས་པ་དེ་འདྲ་ཕུལ་བྱས་ཅིག་ཨ་ནི་དཀོན་མཆོག་ལ་ཡང་ཅིག་མཆོད་པ་ཕུལ་ནས་ཨ་ནི་ངས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དེ་མགྱོགས། འོ་ང་ཚོ་ཅིག་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་ཡིན་ནའི་དེ་འདྲའི་ལོ་རྒྱུས་རྣམ་ཐར་ནང་ལ་མང་པོ་ཐོན་གྱི་ཡོད་པ། འོ་ཧ། འཇམ་གང་བ་ཟེར་རྫ་ཡི་བུམ་པ་འཇམ་གྱིས་གང་བ་དེ་འདྲ་ཕུལ་ནས་ཨ་ནི་དེ་བཞིན་གཤེགས་པ་ཤཱཀྱ་ཐུབ་ཆེན་སྐུ་མདུན་ལ་འཇམ་གྱིས་གང་བ་ཕུལ་ནས་ཨ་ནི་ཁ་སང་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་རེད་ཟེར་ཡང་དེ་འདྲས་ཀྱིས་མཚོན་པའི་ང་ཚོ་ཅིག་སེམས་བསྐྱེད་མང་པོ་བྱེད་སྟངས་འདུག་བ། ང་ཚོ་ཅིག་སེམས་བསྐྱེད་བྱེད་ཡག་ལ་ཁོ་ཚོས་ཅིག་རྫས་དེ་ཡང་ཡག་པོ་ཅིག་བྱས་བྱས་ཕུལ་བ་ཡིན་ན་ཨ་ནི་ཡག་པོ་ཡོད་ས་རེད་ཤག་ང་ཚོ་སེམས་བསྐྱེད་དེ་ད་ལྟ་ང་ཚོ་ཅིག་ཇོ་བོ་རྗེས་དེ་འདྲས་གསུངས་འདུག་བ། བོད་མཆོད་པ་ངན་པའི་སེམས་བསྐྱེད་མི་སྐྱེ་གསུང་ཡག་དེ། བོད་པ་དེ་ཚོ་མཆོད་པ་ཕུལ་ཡག་དེ་ཡག་པོ་ཕུལ་ཐུབ་ཀྱི་མ་རེད། མཆོད་པ་ཡག་པོ་མ་ཕུལ་སོང་ཙང་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཐུབ་ཀྱི་མ་རེད། དེ་འདྲས་གསུངས་གནང་འདུག་བ། ཅིག་ད་བྱས་ན་སྤྱིར་བཏང་བྱས་ན་ང་ཚོ་ཅིག་མཆོད་པ་གང་འདུག་ཅི་འདུག་གང་རྒྱས་རྒྱས་གང་མཛེས་མཛེས་གང་ཡག་ཡག་འོ་ད་དེ་འདྲས་ཕུལ་དགོས་ཡོད་ས་རེད། ད་ཡིན་ནའི་ད་ལྟ་ང་ཚོ་ཅིག་སྟབས་བདེ་ནམ་རྒྱུན་ཅིག་བླ་མ་བརྒྱུད་པའི་ཕྱག་སྲོལ་ནང་བཞིན་བྱས་ནས་ཨ་ནི་མང་ཆེ་གི་རྩྭ་ཀུ་ཤ་དང་དེ་འདྲས་བྱས་བྱས་ཨ་ནི་ཁ་བཏགས་དང་དེ་འདྲས་འགྲོ་ད་དེ་འདྲས་བྱས་ནས་ཕུལ་དགོས་རེད། ད་ད་ག་རང་ད་རེས་ཡ་དེ་འདྲས་བྱེད་རྒྱུ་བྱས་ཡང་། སྐབས་རེ་རྩྭ་ཀུ་ཤ་དེ་ཡག་པོ་མི་འདུག་རྩྭ་ཀུ་ཤ་གད་སྙིགས་ལང་གི། དེ་འདྲས་ཟེར་མཁན་འདུག་བ། ཟིང་ཞིབ་ཅིག་རྒྱག་གི་གད་སྙིགས་ལང་གི་ཟེར། འོ་ད་དེ་འདྲས་ཟེར་ནས་ཨ་ནི་ཁོ་ནི་ཅིག་ཕུལ་ཚར་ན་ནི་གད་སྙིགས་རེད་བ། ཚོང་པ་ཁེ་བཟང་སྤྲད་ཡག་སོགས་ཆགས་འགྲོ་དེ་འདྲས་དགོངས་པ་བཞེས་མཁན་འདི་ཡོང་གི་འདུག་བ། ད་དེ་འདྲས་རང་ཕལ་ཆེར་བྱེད་རྒྱུ་ཡོད་ས་མ་རེད། ཡང་རྩྭ་ཀུ་ཤ་ཕུལ་ཡག་དེ་ལ་ཁོ་ར་ཁོ་ར་རྩྭ་ཀུ་ཤ་དེ་ཡང་ཐུན་མོང་མ་ཡིན་པས། ང་ཚོ་ཟེར་ཡོད་བ། ཀུ་ཤ་དེ་ནི་གཙང་ཞིང་དགེ། ཚངས་པའི་ལྷ་རྣམས་དག་བྱེད་ཡིན། དཀོན་མཆོག་གསུམ་པོ་མཉེས་བྱེད་པའི། ས་ལས་སྐྱེས་པའི་འདབ་མའི་སྙིང་། འོ་དེ་འདྲ་གསུང་གི་ཡོད་པ། རྩྭ་ཀུ་ཤ་ཁོ་ར་ཁོ་ར་ཁོ་ཅིག་ཡང་བཀྲ་ཤིས་ཀྱི་རྫས་བྱས། ཨ་ནི་ཅིག་ས་ལས་སྐྱེས་པའི་འདབ་མ་རྩི་ཤིང་ལོ་ཏོག་གང་ག་ལོག་སྙིང་བཅུད་རེད། ཁོ་ལ་ཡོད་ཙང་ཁོ་ལ་གྲིབ་དང་གེགས་དང་མི་གཙང་བ་དེ་འདྲ་སེལ་བའི་ནུས་པ་ཡོད་དེ་འགྱོ། ཁོ་ར་ཁོ་ར་ཅིག་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་སོང་ཙང་ནམ་རྒྱུན་ང་རང་ཚོ་ཅིག་ཆོ་ག་མང་པོ་སྔགས་ལྷག་པར་དུ་སྔགས་ཀྱི་ཆོ་ག་མང་པོ་ཅིག་ལ་རྩྭ་ཀུ་ཤ་དེ་མང་པོ་ཅིག་རྟག་པར་ཞིག་ཡོང་གི་འདུག་བ། ཁ་སང་ཞུ་བ་ཡིན་པ། གདན་གྱི་འོག་ལ་རྩྭ་ཀུ་ཤ་བཏིང་ཡག་སོ་ར་འདི་ནམ་རྒྱུན་དེ་བྱེད་དུས་ཨ་ནི་ང་རང་ཚོ་ཅིག་ཁྲུས་གསོལ་རབ་གནས་བྱེད་པའི་ཁ་ཐུག་ལ་ཁྲུས་གསོལ་བྱེད་ཡག་གི་ཨ་ནི་དེའི་ཁ་ཐུག་དེ་ལ་རྩྭ་ཀུ་ཤ་དེ་འདྲ་དགའ་ཡག་འདུག་བ། གྲིབ་དང་མི་གཙང་བ་སེལ་ཡག་དང་དེ་འདྲ་ཡོང་གི་རེད། ཨ་ནི་ང་ཚོ་ཅིག་ཞེ་པོ་ཅིག་མང་པོ་ཁྱེར་མི་དགོས་བྱས། ཁོ་དམ་ཚིག་གི་རྫས་རེད། ཆུང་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 དེ་འདྲའི་རྩྭ་ཀུ་ཤ་དེ་འདྲ་ལ་ཨ་ནི་ཁ་བཏགས་སྒྲོག་དེ་འདྲས་ཕུལ། ཨ་ནི་ང་ཚོ་གད་སྙིགས་ལང་གི་ན་ག་ན་ད་གཙོ་བོ་གཙོ་བོ་ང་ཚོ་ཅིག་དཀོན་མཆོག་མཆོད་པའི་རྫས་རང་ལ་བསམ་བློ་བཏང་བྱས་ཕུལ་ཤོག་ང་ཚོ་ཅིག་དེ་ཚོ་ཡང་ཕྱག་ལེན་དེ་མ་བྱས་ན་ནི་ཡང་གང་འཚམ་ལ་ཉམས་འགྲོ་གི་རེད་བ། རེད་བ། ང་ཚོ་རྩ་བའི་བླ་མའི་རྒན་རིན་པོ་ཆེ་ཁ་ཐུག་དེ་གནང་གི་ཡོད་རེད། བྱས་ཙང་དེ་ང་རང་ཚོ་ལོ་ཆུང་བ་ཁག་ཅིག་ཡང་འདི་སུན་སྣང་བྱེད་མཁན་སོང་འདི་ཁ་ཤས་དེ་འདྲ་ཡོང་གི་འདུག་བ། གད་སྙིགས་ལང་གི་བཞག་ས་མི་འདུག་དེ་འདྲས་ཟེར་གི་འདུག་བ། ད་དེ་ཚོ་ཅིག་འདི་འདྲས་དགོངས་པ་མ་བཞེས་པ་བྱས་མཆོད་པ་རང་བྱས་བྱས་མཆོད་པའི་དོན་དག་ལ་ཡང་དཀའ་ལས་རྒྱབ་འབད་བརྩོན་དེ་བྱས་ཡང་ཅིག་སུན་པོ་ཡོང་གི་འདུག་ནས་ཅིག་བཟོད་པ་བཟོས་བྱས་འོ་དེ་བྱས་པ་ཡིན་ན་ང་ཚོ་ཅིག་བློ་ཆོས་ལ་འགྲོ་གི་རེད་བ། འོ་དེ་སོང་ཙང་ཅིག་དམ་ཚིག་གི་རྫས་རེད། རྩྭ་ཀུ་ཤ་བྱུང་ན་འདྲ་ཡང་མིན་ཁ་བཏགས་ར་འདི་ འོ་ད་གང་ཐུབ་ཅི་ཐུབ་སོ་སོའི་ང་ཚོ་ཅིག་མཆོད་རྫས་ལ་དགེ་རྩ་མཆོད་རྫས་ལ་མོས་ནས་ཕུལ་ཡག་གི་རྫས་དུ་གང་ཐུབ་གང་ཐུབ་ཅི་ཐུབ་དོ་དགོང་གྲ་སྒྲིག་བྱས། འོ་ད་དེ་འདྲས་བྱས་ནས་ཕུལ་ཡག་འོ་ད་དེ་ཡིན་ད། ང་ཚོ་ཅིག་གྲ་སྒྲིག་དོ་དགོང་ལས་གནང་གིན་གནང་གིན་བྱས་བྱས། ཨ་ནི་འདིའི་སྔོན་ལ་ཡང་ཅིག་ང་ཚོ་སེམས་བསྐྱེད་མཆོད་པའི་ཁ་ཐུག་ཀུན་སློང་བཅོས་ཡག་ད་དེ་འདྲས་ང་ཚོ་བྱེད་དགོས་གལ་མི་འདུག་བ། ད་སྟ་གོན་ཁ་ཐུག་ལ་ང་ཚོ་ཅིག་ཡང་ཅིག་ལམ་རིམ་ཁྲིད་ད་དེ་འདྲས་མིན་པ་ཡིན་ན་སྟ་གོན་ཁ་ཐུག་ལ་ཡང་ཅིག་སྔོན་འགྲོའི་ཆོས་བཤད་སོགས་ཅིག་འོ་ད་དེ་འདྲས་མང་པོ་ཅིག་བཤེས་གཉེན་བསྟེན་ཚུལ་ནས་མར་བྱས་བྱས་མར་ཅིག་མང་པོ་ཅིག་ལབ་དགོས་ཡོད་ས་རེད། ད་ག་དེ་ང་ཚོ་ད་ལྟ་ལམ་རིམ་ཁྲིད་བྱེད་པའི་ཁ་ཐུག་རང་སོང་ཙང་ཨ་ནི་དེ་འདྲས་གལ་བྱེད་དགོས་ཡག་གལ་མི་འདུག་ཁ་ཐུག་ཁ་ཐུག་ཕར་བཤད་བཞག་ན་འགྲིག་གི་ཡོད་ས་རེད། ཨ་ནི་ང་ཚོ་ཅིག་སེམས་བསྐྱེད་ཀྱི་མཆོད་པའི་སྔོན་ལ་ཡང་ཅིག་སེམས་བསྐྱེད་དེ་ཞེ་པོ་ཅིག་རྩ་ཆེན་པོ་དེ་འདྲས་ཡིན་ཙང་འགལ་རྐྱེན་བར་ཆད་ཞི་ཡག་དང་འོ་ད་དེ་འདྲས་ང་ཚོ་ཅིག་ཡང་ཅིག་མཐུན་རྐྱེན་ཚོགས་གསོག་པ་དེ་འདྲ་ཡག་པོ་མ་བྱས་པ་ཡིན་ན་ཚོགས་བསགས་སྒྲིབ་སྦྱང་དང་དེ་འདྲ་ཡག་པོ་མ་བྱས་པ་ཡིན་ན་ཡང་ང་ཚོ་ཅིག་སེམས་བསྐྱེད་དངོས་གཞི་བྱེད་པའི་ཁ་ཐུག་ལ་ཡང་གེགས་དེ་འདྲ་མང་པོ་ཡོང་གི་ཡོད་ས་རེད་པ། དེ་འདྲས་སོང་ཙང་སྔོན་ལ་གྲ་སྒྲིག་བྱེད་ཡག་དེ་ཚོའི་ཚོད་ལ་ཡང་ཅིག་ཨ་ནི་དོ་དགོང་དགོང་དག་ལས་མར་བྱས་ནས་སྔོན་ལ་ཡང་ཅིག་དེའི་གཡས་གཡོན་ལ་གཙང་སྦྲ་བྱེད་ཡག་དང་། རེད་པ། ཨ་ནི་དུ་བ་ཅིག་མེ་ཏོག་གི་ཕྲེང་བ་ད་མེ་ཏོག་མང་པོ་ཅིག་ད་བསྒྲིགས་ཚར་འདུག་བ། ཨ་ནི་གང་རྒྱས་རྒྱས་ཅིག་བྱེད་ཤོག་གསུང་གི་འདུག་བྱུང་ན། མེ་ཏོག་དང་དེ་འདྲས་གང་རྒྱས་རྒྱས་ཅིག་ཕར་ཅིག་བཀྲམ་བྱས་དེ་འདྲས་ང་ཚོ་ཅིག་ག་རེ་རེད་ཟེར་རྒྱུ་མཚན་དེ་འདྲས་གསུངས་གནང་འདུག་བ། དེ་འདྲས་དམིགས་པ་གང་རྒྱས་རྒྱས་གཙང་སྦྲ་དང་དེ་ཚོ་གང་རྒྱས་རྒྱས་གང་ཡག་ཡག་ཅིག་གྲ་སྒྲིག་བྱེད་དགོས་རེད། ག་རེ་ཡིན་པ་ཟེར་ན་སང་ཉིན་བླ་མ་རྒྱལ་བ་སྲས་དང་བཅས་པ། ཨ་ནི་ང་རང་ཚོ་སེམས་བསྐྱེད་ཀྱི་དཔང་པོ་ལ་གདན་འདྲེན་ཞུ་ཡག་ཡིན་པ། མ་ཚང་བྱས་ན་ཉིན་ལྟར་པས་ང་རང་ཚོ་ཅིག་སྐྱབས་ཡུལ་གསལ་བཏབ་སྐྱབས་ཡུལ་གདན་འདྲེན་ཞུ་གི་ཡོད་རེད་དེ། ལྷག་པར་དུ་ང་ཚོ་ཅིག་སང་ཉིན་ང་རང་ཚོ་ཅིག་བླ་མ་རྒྱལ་བ་སྲས་དང་བཅས་པ་ང་རང་ཚོས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་དཔང་པོ་ལ་གདན་འདྲེན་ཞུ་གི་ཡོད་རེད་བ། དེ་སོང་ཙང་དེ་ལ་ཡང་ཅིག་གདན་འདྲེན་ཞུས་ནས་ཕེབས་ས་བཞུགས་ས། མཆོད་པ་ཕུལ་ཡག་རྫས་དེ་ཚོ་ཅིག་ཞེ་པོ་ཅིག་གཟབ་གཟབ་བྱེད་དགོས་ཡག་ཅིག་དཔེ་ཆ་བཞག་ན་འཁོར་ལོས་སྒྱུར་བའི་རྒྱལ་པོ་ཟེར་ཡག་དེ་སྤྲང་པོའི་ནང་ལ་ཡོང་གི་མ་རེད་བ་གསུངས་འདུག་བ། དབུལ་པོའི་ཁྱིམ་ཚང་ནང་ལ་གདན་འདྲེན་ཞུས་ན་ཡོང་གི་མ་རེད་བ། དཔེ་དེ་དང་གཅིག་པ་ཡིན་ཟེར་ཡག་ཅིག་ང་རང་ཚོ་ནམ་རྒྱུན་དེ་རེད་བ། རྒྱལ་ཁབ་ཏུ་བ་དཔོན་པོ་མཐོ་པོ་འདི་སླེབས་པ་ཡིན་ནའི་དཔེ་ཞེ་པོ་ཅིག་གི་གྲ་སྒྲིག་བྱས་ནས་གཙང་སྦྲ་བྱས་ནས་དཔེ་ལམ་ཁ་ཁ་གི་ཤིང་པི་ཙ་དེ་འདྲ་ཡན་ཆད་ནས་སྒྲུག་བྱས་ཞེ་པོ་ཅིག་གི་གྲ་སྒྲིག་བྱེད་དགོས་འདུག་བ། འདི་ང་རང་ཚོ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་གདན་འདྲེན་ཞུ་དུས་ཙམ་ནས་དེ་བས་ཀྱང་བྱེད་དགོས་ངེས་ཅིག་འོ་ད་དེ་འདྲ་ཡོད་སོང་ཙང་ཨ་ནི་གྲ་སྒྲིག་བྱེད་པའི་ཁ་ཐུག་ལ་མེ་ཏོག་གཅལ་དུ་བཀྲམ་ཡག་སློབ་དཔོན་གྱི་ཁྲི་ལ་མེ་ཏོག་དང་རིན་པོ་ཆེའི་རྒྱན་བཤམས། ཨ་ནི་མཆོད་པས་ད་ལྟ་ང་ངེད་ལ་ཞུས་པ་ནང་བཞིན་བྱས་ནས་མཆོད་པ་ཡག་པོ་མེད་ན་ཨ་ནི་ང་རང་ཚོ་ཅིག་རྒྱུད་ལ་བྱང་ཆུབ་སེམས་དེ་ཡག་པོ་སྐྱེ་གི་མ་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གསུངས་འདུག་བ། འོ་དེ་ནང་བཞིན་བྱས་ནས་གང་ཐུབ་ཅི་ཐུབ་སོ་སོའི་མཆོད་རྫས་ཆེ་ཆུང་གིས་མ་གཏོགས་པའི་གང་ཐུབ་ཅི་ཐུབ་སྟོང་པ་མིན་པ་ཅིག་གང་གའི་ལོག་གི་ཕུལ་ཡག་ཡོད་པ་ཅིག་འཁྱེར་ཡག་ཡོད་པ་ཅིག་བྱས་རེད་བ། འོ་ད་དེ་འདྲ་ཡིན་ད། ང་རང་བྱུང་ན་གང་ལྟར་གྲོགས་པོའི་བློ་ལ་མ་ཤོང་བ་ལྟ་བུའི་མཆོད་པ་རྒྱས་པ་བཤམས་དགོས་གསུངས་འདུག་བ། གང་ལྟར་གྲོགས་པོའི་བློར་མི་ཤོང་བ་ལྟ་བུའི་མཆོད་པ་གང་རྒྱས་བཤམས་དགོས། ང་ཚོ་ཅིག་དཔེ་ཆ་ཁོ་རང་ནང་དེ་འདྲ་གསུངས་གནང་འདུག་བ། ཨ་ནི་སེམས་བསྐྱེད་དངོས་གཞིའི་སྐབས་དུ་ལ་བྱང་ཆུབ་སེམས་བསྐྱེད་པ་ལ་ཚོགས་བསགས་སྒྲིབ་སྦྱང་དགོས་ཀྱི་རེད། བར་ཆད་སྲུང་དགོས་ཀྱི་རེད། དེ་ཡིན་སོང་ཙང་ཨ་ནི་དེའི་རྫས་ལ་སྔོན་ལ་ག་རེ་བྱེད་དགོས། སང་ཉིན་ཞོགས་པས་ད་དོ་དགོང་དེ་ཚོ་ང་ཚོ་ཅིག་གད་ཕྱིས་གཙང་སྦྲ་བྱེད་ཡག་དང་། འོ་ད་འདི་སྒང་ལ་ཡང་ཅིག་མཆོད་རྫས་སྒྲིག་ཡག་དང་དེ་འདྲའི་གང་ཐུབ་ཅི་ཐུབ་བྱེད་ཡག་ཅིག་བྱས། ཨ་ནི་སང་ཉིན་ཞོགས་པས་ང་རང་ཚོ་ཅིག་སང་ཞོགས། འོ་དེ་འདྲས་གསུངས་འདུག་བ། ཚོགས་བསགས་སྒྲིབ་སྦྱང་དགོས་ཀྱི་རེད་ཟེར། བར་ཆད་སྲུང་དགོས་ཀྱི་རེད་ཟེར། དེ་འདྲས་གསུངས་ཙང་སང་ཉིན་ཞོགས་པས་བྱུང་ན་རབ་ལ་བཀའ་འགྱུར། དེ་མེད་ན་མདོ་ཕལ་པོ་ཆེ་ལ་སོགས་པ། དེ་ཡང་མ་ཆོག་ན་ཨ་ནི་ང་ཚོ་8000པ་དང་མདོ་སྡེ་སྐལ་བཟང་ལ་སོགས་པ་དེ་འདྲས་ཀློག་དགོས་སོང་། ཨ་ནི་སང་ཉིན་དགེ་བ་ལགས་དུ་བ་དེ་བཀོད་སྒྲིག་གནང་རོགས་གྱིས། ཨ་ནི་ང་ཚོ་ཅིག་མདོ་སྡེ་སྐལ་བཟང་སོགས་ད་ནམ་རྒྱུན་བྱུང་ན་མདོ་སྡེ་སྐལ་བཟང་དང་8000པ་གཉིས་ཀ་བྱུང་ན་ང་ཚོ་ཅིག་དེ་འདྲས་ཅིག་ཞོགས་ཀས་ཨ་དེ་འདྲས་ཅིག་ཀློག་མཁན་ཅིག་ཕེབས་རོགས་གྱིས་ཟེར། ད་དེ་རབ་ཡིན་ན་བཀའ་འགྱུར་ཡན་ཆད་ཀློག་དགོས་གསུངས་འདུག་བ། ད་དེ་འདྲས་མ་བྱུང་ནས་ཨ་ནི་8000པ་དང་མདོ་སྡེ་སྐལ་བཟང་སོགས་ཅིག་ཀློག་ཡག་དང་། ཨ་ནི་ཆུ་གཏོར་མ། གཏོར་མ་བཏང་ཡག་ད་ང་ཚོ་ཅིག་སྨྱུང་གནས་བླ་མ་ལགས་བཏང་གི་རེད་བ། བ་དེ་བཏང་རོགས་བྱེད། གཏོར་མ་བཏང་ཡག་ད་དེ་གས་ད་ནམ་རྒྱུན་ང་རང་ཚོ་ཅིག་མཐོང་བ་བརྒྱུད་པའི་ཕྱག་ལེན་ལ་ཡོད་པ་ནང་བཞིན་བྱས་ནས་སང་ཞོགས་ཨ་ནི་ཆུ་ཚོད་9་ཕྱེད་ཀ་ཙམ་9་པ་ཙམ་གནང་གི་རེད་བ། ཨ་ནི་9་པ་ཙམ་ལ་སང་ཞོགས་དེར་སྐུ་ཞབས་རྣམ་པ་གང་ཐུབ་ཐུབ་ཅིག་ཕེབས་བྱས་མདོ་སྡེ་སྐལ་བཟང་དང་ཨ་ནི་ད་ལྟ་དེ་8000ལ་སོགས་པ་དེ་འདྲས་འདོན་རོགས་གནང་ཞུ་ཡག་གཅིག་དང་། ཨ་ནི་གཏོར་མ་འོ་དེ་འདྲས་བཏང་ཡག་དང་དེ་འདྲས་གནང་རོགས་བྱེད་ཟེར། ཨ་ནི་སང་ཉིན་ཡར་ཕེབས་པའི་ཁ་ཐུག་ལ་གང་ག་ལོག་ད་ཅིག་དཔེ་ཅིག་དགའ་བཞིན་སྤྲོ་བཞིན་དུ་རེད་བ། གང་ག་ལོག་ཅིག་བྱུང་། ད་སང་ཉིན་ང་རང་ཚོ་རྒྱན་ཆ་བཏགས་ཡ་ཡོད་ན་འདྲ། གཟབ་སྤྲོས་རེ་བཏང་ཡ་ཡོད་ནས་ཁྲུས་དང་གཙང་སྦྲ་དེ་ཚོ་དོ་དགོང་མ་བྱས་བྱས། ད་ནམ་རྒྱུན་ང་རང་ཚོ་ཅིག་མི་ཚང་དེ་འདྲས་ཅིག་རྟེན་འབྲེལ་རེ་ཉོག་ཉོག་སྐོར་རེ་ཟེར་བ་ལས་ད་འདི་ལས་ལྷག་པའི་ང་རང་ཚོ་རྟེན་འབྲེལ་བྱེད་ཡ་མེད་པ་ཅིག་རེད་ཤག་དེ་སོང་ཙང་ཞེ་པོ་ཅིག་བྱེད་དགོས་རེད། དེ་འདྲས་གསུངས་གནང་འདུག་ད་ཡང་འདི་ང་རང་ད་ག་སེ་ཁ་ལ་གང་བྱུང་མ་བྱུང་དྲན་བྱས་བཤད་བཞིན་ཡ་མེད། དེ་འདྲས་གསུངས་གནང་འདུག་བ། དཔེ་ཆ་ཁོ་རའི་ནང་ལ་ཡ་སེམས་བསྐྱེད་ཀྱི་དེའི་ཆོ་གའི་ནང་ལ་དེ་འདྲས་གསུངས་གནང་འདུག་བ། དེ་ཡང་འཇིག་རྟེན་ཁྱིམ་པ་དག་ཚེ་འདིའི་དགའ་སྟོན་རྟེན་འབྲེལ་ལྟ་བུ་དང་། ཚེ་ཟད་པའི་ལོ་གསར་ལའང་དགའ་སྤྲོ་གཟབ་སྤྲོས་དེ་འདྲས་བྱེད་སོགས་བྱེད་ཀྱི་ཡོད་ན། ཚེ་འདི་ལ་ཡང་དགའ་སྟོན་རྟེན་འབྲེལ་ཟེར་ཞེ་པོ་ཅིག་གཟབ་སྤྲོས་དེ་འདྲས་དཔེ་རྒྱན་ཆ་དེ་འདྲས་བཏགས། ད་གཙང་སྦྲ་བྱས་ནས་ཞེ་པོ་ཅིག་རྫིག་པོ་བྱས་བྱས་འགྲོ་གི་འདུག་བ། ཨ་ནི་ཚེ་ཟད་པའི་ལོ་གསར། ལོ་གསར་ཟེར་དུས་ང་རང་ཚོ་ལོ་གཅིག་རྫོགས་སོང་ཚེ་ཟད་པ་རེད་བ། ཚེ་ཟད་པ་ཡིན་ནའི་དགའ་དགའ་སྤྲོ་སྤྲོ་དེ་འདྲས་བྱེད་རིགས་ཀྱི་ཡོད་ན་གསུངས་འདུག་བ། རང་རེ་བླ་ན་མེད་པའི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཐེག་ཆེན་གྱི་ལམ་དུ་ཞུགས་ནས་རྒྱལ་བའི་སྲས་སུ་གྱུར་པ་ལ། ཨ་ནི་དགའ་སྤྲོ་ཅིའི་ཕྱིར་མི་བྱེད། བྱང་ཆུབ་མཆོག་ཏུ་སེམས་བསྐྱེད་ན་རྒྱལ་སྲས་ཆགས་པ་དེ་དེ་བས་ཀྱང་དགའ་སྤྲོ་བྱེད་རིགས་ཀྱི་རེད་བ། བྱས་ཙང་གང་ག་ལོག་གི་གོས་ལོག་གསར་པ་གོན་ཤོག། རྒྱས་སྤྲོས་ག་འདྲས་བྱེད་ཡག་ཡིན་ནའི་བྱེད་ཤོག་འོ་ད་དེ་འདྲས་གསུངས་བཞག་ཨ་ནི་གྲྭ་པ་རབ་ཏུ་བྱུང་བ་ཡིན་ན་ང་ཚོ་ཅིག་ཆོས་གོས་སྣམ་སྦྱར། སྣམ་སྦྱར་ཡོད་མཁན་རྣམ་པ་དགེ་སློང་རྣམ་པ་ཚོ་སྣམ་སྦྱར་ཡོད་རེད་པ། སང་ཉིན་ཡིན་གཅིག་མིན་གཅིག་སྣམ་སྦྱར་མཆོད། འོ་ད་དེ་ཚོ་ང་ཚོ་གང་དྲག་དྲག་ཅིག་བྱེད་ཡག་ཅིག་གང་ག་ལོག་ཨ་ནི་ཁྲུས་དང་གཙང་སྦྲ་དང་ལྡན་པའི་སྒོ་ནས་སྔོན་གྱི་སངས་རྒྱས་རྣམས་ཀྱི་རྣམ་ཐར་བཞིན་སེམས་བསྐྱེད་ཀྱི་རྫས་གང་ཡང་རུང་བ་རེ་བསྣམས་ནས་འོ་ད་དེ་འདྲས་བྱས་ནས་ཕེབས་དགོས་རེད་ཟེར་བྱས། ཨ་ནི་ཕེབས་པའི་ཁ་ཐུག་ལ་ང་རང་ཚོ་སེམས་བསྐྱེད་མཆོད་པ་ཞུ་སའི་ལྷ་ཁང་ཅིག་ཡོད་རེད་པ། ཁང་པ་ད་ལྟ་ཧམ་གདོང་ཁང་ཚན། ཁང་ཚན་འདི་ཡང་ཅིག་ནམ་རྒྱུན་གྱི་ཁང་ཚན་འདི་འདྲའི་ང་རང་ཚོ་མཐོང་བསྡད་མཁན་གྱི་འདི་འདྲའི་རྣམ་པ་ཅན་མ་ཡིན་པ་བྱས་ནས་ལྷའི་གཞལ་ཡས་ཁང་གྲུ་བཞི་སྒོ་བཞི་པ། སྒོ་བཞི་རྒྱལ་ཆེན་རིགས་བཞི། རང་རང་གི་འཁོར་གཡོག་འབུམ་ཕྲག་དང་བཅས་པའི་སྲུང་བསྡད་མཁན་ཡིན་པ། ཨ་ནི་ཕྱིའི་མཐའ་འཁོར་དུ་དཀར་ཕྱོགས་སྐྱོང་བའི་ལྷ་ཀླུ་ཆོས་སྐྱོང་སྲུང་མ་རྣམས། ཨ་ནི་སེམས་བསྐྱེད་ནུས་པའི་ཆེད་དུ་འཁོད་བསྡད་མཁན། སང་ཉིན་ང་རང་ཚོ་མི་འགྲོ་བ་མི་ང་རང་ཚོ་གཅིག་པོ་མིན་པ། དཀར་ཕྱོགས་སྐྱོང་བའི་ལྷ་ཀླུ་ཆོས་སྐྱོང་སྲུང་མ། རྒྱལ་ཆེན་བཞི་ལ་སོགས་པས་མཚོན་པའི་ད་དེ་ཚོ་གང་ག་འཁོར་དང་བཅས་པ་དེ་འདྲའི་སེམས་ཅན་འབུམ་ཕྲག་མང་པོ་དེ་འདྲའི་ང་རང་ཚོ་སེམས་བསྐྱེད་ཀྱི་ཨ་ནི་སྡོམ་པ་ཞུ་ཡག་གི་དོན་དག་ལ་འཁོད་བསྡད་ཡོད་བསམ་པའི་མོས་པ་བྱས། ཨ་ནི་ནང་གི་ཕྱོགས་བཞིའི་ལྡེབས་རིས་དེ་ཚོའི་ནང་ལས་ཨ་ནི་བདག་ཅག་གི་སྟོན་པས་སྔོན་སློབ་པ་ལམ་གྱི་གནས་སྐབས་སུ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་སྤྱོད་པ་རྣམ་དག་ད་ལྟ་མངོན་སུམ་དུ་མཛད་བཞིན་པ་ལྟ་བུ་དེ་འདྲའི་ང་ཚོ་ཅིག་ད་དེ་འདྲའི་རྣམ་ཐར་ཡོད་རེད་པ། འོ་ད་དེ་འདྲའི་ལྡེབས་རིས་ཡན་ཆད་ན་དེ་འདྲའི་ཡོད་བསམ་པའི་མོས་པ་བྱས། ཨ་ནི་དེ་འདྲའི་མཇལ་ཡོང་དུས་ཙམ་ནས་མཐོང་བས་དེ་དག་ལ་རྗེས་སུ་ཡི་རང་གི་སྨོན་ལམ་འདེབས། འོ་ད་དེ་འདྲས་བྱེད་དགོས་རེད་གསུངས་བཞག་ཨ་ནི་ཚོགས་བསགས་སྒྲིབ་སྦྱང་གིས་མཚོན་པའི་གང་ཐུབ་ཅི་ཐུབ་གང་རྒྱས་རྒྱས། འོ་ད་འདི་བྱས་ནས་ཨ་ནི་སང་ཉིན་ང་ཚོ་སྦྱོར་ཆོས། ནམ་རྒྱུན་ཡོངས་གྲགས་ནང་བཞིན་བྱས་བྱས་ཡང་སྦྱོར་ཆོས་དེ་ཚོ་བཏོན། འོ་ད་དེ་འདྲས་བྱས་ནས་བླ་མ་ཡང་ང་རང་ཚོ་ཅིག་སེམས་བསྐྱེད་ཀྱི་འདི་གནང་མཁན་གྱི་བླ་མ་དེ་ཡང་ཅིག་ཐ་མལ་པ། འོ་ད་དེ་འདྲས་མིན་པ་བྱས་ནས་སྟོན་པ་བཅོམ་ལྡན་འདས་ཤཱཀྱ་ཐུབ་པ་དངོས་སུ་མོས་པ་བྱས་ནས། ཨ་ནི་བླ་མས་དམིགས་པ་ངོ་སྤྲོད་པ་ནང་བཞིན་བྱས་ནས་སོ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 འི་དམིགས་རྣམ་ལེགས་པར་གསལ་བཏབ། ཨ་ནི་སྤྱིར་སེམས་ཅན་ཐམས་ཅད་ཀྱི་དོན་དུ་ཨ་ནི་སངས་རྒྱས་ཐོབ་འདོད་ཙམ་གྱི་སྨོན་སེམས་དང་སེམས་ཅན་སེམས་བསྐྱེད་ནས་སྤྱོད་པ་ལ་སློབ་འདོད་འཇུག་སེམས། འོ་ད་དེ་འདྲའི་གང་ཐུབ་ཅི་ཐུབ་རྒྱུད་ལ་སྐྱེ་ཡག་ཐབས་ཤེས་བྱེད་དགོས་རེད་གསུངས་བཞག་སེམས་བསྐྱེད་ཀྱི་ད་གྲ་སྒྲིག་ཟེར་ན་འདྲ་རྡོག་རྡོག་ཟེར་ན་ད་དེ་འདྲས་ཅིག་རེད། ཨ་ནི་ང་ཚོ་ཅིག་གང་ཐུབ་ཅི་ཐུབ་སང་ཉིན་དེ་འདྲས་ཅིག་གྲ་སྒྲིག་གནང་རོགས་བྱེད། ད་དོན་དངོས་ཕལ་ཆེར་ཉམས་ང་ཚོ་གྲོས་བཞག་ན་དགའ་མེད་འགྲོ་བསམ་གྱི་འདུག་ཡང་ཏོག་ཙམ་མེད་པ་མང་པོ་བྱས། འོ་ད་དེ་འདྲས་ཡོང་གི་འདུག་ཨ་ནི་ང་ཚོ་སང་ཉིན་འོ་ད་ད་ལྟ་ངས་ལ་ཞུ་བ་ནང་བཞིན་བྱས་ནས་གང་ཐུབ་ཅི་ཐུབ་ཀུན་སློང་དེ་ཚོ་དེ་རེད། གྲ་སྒྲིག་བྱེད་ཡག་རེད། གང་གས་དེ་བྱས་ནས་ཨ་ནི་ད་ཉི་མ་གཉིས་ལས་ཡོད་མ་རེད། ཉི་མ་གཉིས་ཁ་སང་སང་ཉིན་མ་གཏོགས་ཡོད་མ་རེད་པ། ཨ་ནི་དོན་དངོས་དང་སང་ཉིན་གྱི་བར་ལ་ཅིག་ཡང་མུ་མཐུད་ནས་བདེ་འཇགས་ཐུབ་པ་གཟབ་གཟབ་གནང་། རེད། འགྲིམ་འགྲུལ་ཡན་ཆད་ནས་ཅིག་དེ་ཚོ་ལ་ཅིག་ཨ་ནི་གནས་ཚུལ་མ་ལྷག་པ་དང་དེ་འདྲའི་ཐོག་ལ་གང་གས་དགོངས་པ་བཞེས་བྱས། ད་ང་ཚོ་ཅིག་སྐལ་བ་བཟང་པོ་ད་མཇུག་མ་དེ་འདྲའི་སླད་ཕྱིན་ཆད་མུ་མཐུད་ནས་ཡོང་དང་མ་ཡོང་ཟེར་ཡ་དེ་ད་ངེས་སོ་རེད་པ། ད་ད་ལྟ་ང་རང་ཚོ་དེ་འདྲའི་བྱེད་ཡག་བྱུང་བ་དེ་སྐལ་བ་བཟང་པོ་རེད་པ། དེ་ཅིག་ད་མི་ཚེ་འདིའི་སྟེང་ལ་དེ་འདྲའི་བྱེད་ཡག་བྱུང་ཡ་དེ་ཉི་མ་གཅིག་དང་གཉིས་ཙམ་རེད་པ། མི་ཚེ་ནི་ལོ་ཟླ་བ་ག་ཚོད་ལོ་ད་དེ་འདྲའི་50 60་40་50་དེ་འདྲའི་ཕྱིན་ཚར་རེད། དེ་ལས་ཆོས་རྣམ་དག་ཅིག་རེད་པ། ཆོས་དང་འདུལ་བ་དང་མཐུན་པ། འོ། བླ་མའི་བཀའ་དང་མཐུན་པ་བྱེད་ཡག་བྱུང་ཡག་དེ་འདྲ་ཅིག་ད་ཉི་མ་གཅིག་ཙམ་གཉིས་ཙམ་དེ་འདྲས་རེད་པ། འདི་ཡང་ཅིག་ང་རང་ཚོ་གང་ག་ལོག་གི་བསོད་ནམས་ཚོགས་བསོད་ནམས་སོགས་བླ་མའི་བྱིན་རླབས་རེད་པ། མཆོག་གསུམ་གྱི་ཐུགས་རྗེ་བཀའ་དྲིན། ལྷ་ཆོས་སྐྱོང་སྲུང་མས་ཨ་ནི་སྲུང་སྐྱོབ་མཛད་པ་ད་དེ་འདྲས་མང་པོ་ཅིག་ཚོགས་བྱས་ང་རང་ཚོ་ཅིག་དེ་ཕུན་སུམ་ཚོགས་པ་ཞིག་བྱུང་བ་རེད་པ། དེ་མི་གཅིག་གཉིས་གཅིག་ད་དེ་འདྲས་ཀྱི་ཡོང་ཡག་དེ་མ་རེད་པ། གང་ག་ལོག་གི་ཅིག་ཚོགས་བསོད་ནམས་འོ་ད་དེ་འདྲས་ད་དེ་འདྲས་གང་ག་ལོག་གི་ནུས་པ་བཏོན་པ་དེ་འདྲས་ཀྱི་ཨ་ནི་བཀའ་དྲིན་ལ་བརྟེན་ནས་དེ་རིང་ང་རང་ཚོ་ཅིག་ཆོས་རྣམ་དག་ཅིག་དུས་ཚོད་ཐུང་ཐུང་ཅིག་གི་རིང་ལ་བྱེད་ཡག་བྱུང་བ་དེ་ཚོ་སྐལ་པ་བཟང་པོ་ཡིན་བསམ་དགའ་བ་སྒོམ། སླད་ཕྱིན་ཆད་ལས་དེ་འདྲས་བྱེད་ཡག་ཡོང་བའི་སྨོན་ལམ་ཡན་ཆད་བརྒྱབ་བྱས། འོ་ད་དེ་ཡིན་ད་ཨ་ནི་ཡང་སང་ཉིན་ང་རང་ཚོ་ཡང་ཞེ་དྲག་རག་ཞུ་ཡག་རག་གི་མ་རེད་པ། ཡང་ང་ཚོ་ཅིག་སང་ཉིན་སེམས་བསྐྱེད་ཀྱི་འདི་ག་ཅང་ཆོ་ག་དེ་འདྲས་དོན་ཅིག་བྱེད་དུས་ཙམ་ནས་ཞེ་དྲག་རག་རག་གི་མ་རེད། འོ་ད་དེ་འདྲས་སོང་ཙང་ཅིག་རྡོག་རྡོག་བྱས་ན་ད་ད་ལྟ་ནས་མར་ཞུ་བཞག་ན་འགྲིག་གི་འདུག་འོ་ད་དེ་བྱས་ནས་གང་གས་གང་ཐུབ་ཅི་ཐུབ་གནང་རོགས་གྱིས་ཟེར་ཡག་ཡིན། ཨ་ནི་ཕལ་ཆེར་ད་དེ་རིང་དེ་འདྲས་ཅིག་བཞག་གི་ཡིན། ཨ་ནི་ཕྱག་སྲོལ་ལ་དེ་འདྲས་བྱས་འདུག་དེ་ནང་བཞིན་ད་མཉམ་དུ་སྨོན་ལམ་གསུངས་ཤོག་ཨ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་བདག་གིས་ཇི་སྙེད་བསགས་པའི་དགེ་བ། བསྟན་དང་འགྲོ་བ་ཀུན་ལ་ཕན་པའི་དང་། ཁྱད་པར་རྗེ་བཙུན་བློ་བཟང་གྲགས་པའི། བསྟན་པའི་སྙིང་པོ་རིང་དུ་གསལ་བྱེད་ཤོག།